དགའ་སྒོམ་ཆོག་ཤེས་ཅིག་བྱས། རང་གིས་རང་ལ་ཡི་རང་བྱེད་ཤོག་རྗེས་སུ་ཡི་རང་ཟེར་དེ་རླབས་ཆེན་པོ་ཞེ་དྲག་རེད། གལ་ཆེན་པོ་ཞེ་དྲག་རེད། རང་གིས་གཞན་ལ་ཡི་རང་བྱེད་ཡ་ཡོད་རེད། རང་གིས་རང་ལ་ཡི་རང་བྱེད་ཡ་ཡོད་རེད། རང་གིས་རང་ལ་ཡི་རང་ག་འདྲ་བྱེད་དགོས་རེད་ཟེར་ན། ང་རང་མི་ལུས་ཐོབ། ཐོབ་པ་ཙམ་དུ་མ་ཟད་དམ་པའི་ཆོས་མཇལ་ནས་ཆོས་ཁྲ་ལ་ཕྲན་བུ་ར་བོ་བྱེད་ཐུབ་ཀྱི་འདུག་ང་རང་ཡག་པོ་རེད་ཤག་ད་འགྲིག་སོང་ཨ་བསམ་བསམ་བྱེད་བྱེད། ད་ཡི་རང་ཟེར་ལབ་དུས་ཙམ་ལ་སོ་སོས་བྱས་བཞག་པ་དེ་སོ་སོ་དགའ་རྒྱུ་རེད། ད་དགའ་བ་སྒོམ་རྒྱུ་ར་བོ་ཅིག་རེད། འགྲིག་སོང་ཨ་བསམ་བསམ་དེ་ཧ་གོ་སོང་ང་། འོ་དེ་འདྲས་སོང་ཙང་ང་ཚོ་དཔེར་ན་དེ་ཡོད་རེད་ད། དཔེར་ན་དགེ་བ་ལ་ཡང་ཡི་རང་མི་བྱེད་པ་བྱས་བྱས་འགྲིག་མ་སོང་བསམ་བསམ་བྱས་ན་དགེ་བ་བསྒྲུབས་བཞག་པ་དེ་མི་དགེ་བ་ཆགས་འགྲོ་གི་ཡོད་རེད། མི་དགེ་བ་ལ་ད་འགྲིག་མ་སོང་ཨ་བསམ་བསམ་བྱས་ན་དགེ་བ་ཆགས་འགྲོ་གི་ཡོད་རེད། དགེ་བ་ལ་འགྱོད་པ་སྐྱེས་ན་མི་དགེ་བ་དང་མི་དགེ་བ་ལ་འགྱོད་པ་སྐྱེས་ན་དགེ་བ་ཡིན་ཟེར་བྱས་བྱས་ནི་ང་ཚོ་དཔེ་ཆའི་ནང་དེ་འདྲ་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲས་སོང་ཙང་། སོ་སོས་སོ་སོ་ཡི་རང་བྱེད་དགོས་རེད། ད་འགྲིག་སོང་ཨ་བསམ་བསམ་བྱེད་དགོས་རེད། ལོ་ཆུང་ཆུང་འདྲ་པོ་ཅིག་ཡིན་ན་ང་རང་དཔེ་ཅིག་ཆོས་དད་ཡོད་བསྡད་མཁན་འདྲ་པོ། དགེ་སྡིག་སྤང་བླང་ཅིག་འཛེམ་བྱ་བྱེད་ཐུབ་མཁན་འདྲ་པོ། གཞན་ཕན་གྱི་བསམ་པ་ཡོད་བསྡད་མཁན་འདྲ་པོ། ང་རང་ལོ་ཆུང་ཆུང་རེད་དེ་འདི་འདྲ་ཅིག་འདུག་ཨ་ཙི་ང་ཡག་པོ་རེད་ཨ་བསམ་བསམ། སོ་སོས་སོ་སོ་བསྟོད་ར་འདྲ་པོ་ཅིག་བཏང་བྱས་ཏོག་ཏོག་ཙམ་ཡར་བཀྱག་བཞག་དགོས་རེད། ཨ་ནི་སེམས་མ་སྐྱིད་པ་ཡོད་རེད། ཧ་གོ་སོང་ང་། དངོས་གནས་ང་རང་གྱོང་པོ་འདྲ་པོ་ཅིག་རེད་ཨ་བསམ་བསམ་བྱས། སོ་སོས་སོ་སོ་དགའ་ཚོར་ཅིག་སྤྲད་དགོས་རེད། ཧ་གོ་སོང་ང་། འདུག་སེ་རེད་ཤག་དེ་ནི་དགའ་ཚོར་འདྲ་པོ་ཅིག་སླེབས་དུས་ཙམ་ལ་སེམས་ཤུགས་ཅིག་སླེབས་འགྲོ་གི་རེད། སེམས་ཤུགས་སླེབས་དུས་ཙམ་ལ་སེམས་གུ་ཡངས་རུ་འགྲོ་གི་ཡོད་རེད། སེམས་གུ་ཡངས་རུ་འགྲོ་ཡོང་དུས་ཙམ་ལ་གཟུགས་པོ་བདེ་རུ་འགྲོ་གི་ཡོད་རེད། ད་གང་ལྟར་ང་ཚོ་པའི་ལུས་ངག་ཡིད་གསུམ་དེ་ཕན་ཚུན་འབྲེལ་བ་ཡོད་པ་ཤ་སྟག་རེད་དུ་ཡོད་རེད། ད་འབྲེལ་བ་ཡོད་པ་ཤ་སྟག་རེད། འོ་དེ་འདྲས་སོང་ཙང་གང་ག་ལོག་གི་བསམ་དེ་གཟབ་ནན་བྱེད་དགོས་འདུག་ཨ། འོ་དེ་འདྲའི་ཅིག་རེད་ཤག་ད་དེ་གས་དེ་དུ་སོང་མ་ཤེས་པ་བྱེད་ཤོག་ཧ་གོ་སོང་ང་། ད་གཙོ་ཆེ་ཤོས་གལ་ཆེ་ཤོས་རེད་པ། ང་རང་ཚོ་ག་རེ་ཟེར་གྱི་འདུག་ན། ད་ཆོས་ཟེར་དེ་ཤེས་དགོས་ཀྱི་ཡོད་རེད་ཟེར། ཆོས། ང་རང་གི་དགེ་རྩ་བསྒྲུབས་བཞག་པ་དེ་དགེ་བ་ཡིན་པ་ཙམ་དུ་མ་ཟད་ཆོས་སུ་འགྲོ་དགོས་ཀྱི་འདུག་ན་ག་རེ་བྱེད་དགོས་རེད་ཟེར་ན། དེ་ནི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་བ་ཅིག་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་འདུག་ན། འཁོར་བ་ལ་གནོད་པའི་རྒྱུ་ལ་འགྲོ་གི་ཡོད་རེད། དེ་ཁོ་ཏག་ཏག་ཁོ་རང་རྟེན་འབྲེལ་གྱི་ཆོས་ཉིད་རེད། འཁོར་བ་ལ་གནོད་འགྲོ་གི་འདུག་ན་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་རེད། ཐར་པ་ལ་གནོད་འགྲོ་གི་འདུག་ན་འཁོར་བ་ལ་མར་འཇུག་འགྲོ་གི་ཡོད་རེད། དེ་ཁོ་འགྲོ་སྟངས་རིམ་པ་ར་བ་ད་ག་རེད། བྱས་ཙང་ད་ཐར་པ་ཐོབ་པའི་རྒྱུ་ལ་འགྲོ་བ་ག་རེ་བྱེད་དགོས་རེད་ཟེར་ལབ་དུས་ཙམ་ལ། དེ་ནི་རང་རྒྱུད་ཀྱི་སེམས་ཉོན་མོངས་པ། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་ལ་སོགས་པ་འདི་མགོ་ལོག་སྐྱེས་ཤག་ད་འདི་མེད་པ་བཟོ་དགོས་ཀྱི་འདུག་ཟེར་བྱས་ཁོ་མེད་པ་བཟོ་ཡག་གི་ཆེད་དུ་ཨ་ནི་ང་རང་བསོད་ནམས་བསགས་ད། ང་ད་བསོད་ནམས་དེའི་མཐུ་ལ་བརྟེན་ནས་ང་རང་གི་སེམས་མ་རུངས་པ་དེ་ཕར་མེད་པ་ཆགས་ཀྱི་ཡོད་རེད། ཧ་གོ་སོང་ང་། འོ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་མེད་ན་དགེ་བ་རྐྱང་པས་ཞེ་པོ་རང་ཕན་མ་ཐོགས་པའི་བཟོ་ཞིག་འདུག་ག་རྗེ་བླ་མའི་ང་རང་ཚོའི་ལམ་རིམ་ནང་ལ་དེ་འདྲ་ཡོད་རེད་པ། ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཟེར། ཀུན་འབྱུང་རང་ག་བར་གྱུར་པས་སྲིད་པའི་འཁོར་ལོ་བསྐོར་བར་འགྱུར་རོ་སོགས་དེ་འདྲ་གསུངས་པ་རེད་ད། ད་དམིགས་བསལ་གྱི་དཔེ་ཞིང་གི་མཐུ་ལ་བརྟེན་པ་དེ་འདྲ་ཡིན་ན་ནི་ཁོ་དེའི་མཐུ་ལ་བརྟེན་ནས་དེ་ནི་དག་ཞིང་ལ་སྐྱེས་འགྲོ་ཡ་ཡོད་རེད་མ་གཏོགས་གཅིག་གི་རྩ་བ་ང་རང་ཚོ་ཀུན་འབྱུང་ཉོན་མོངས་པའི་རྒྱུ་ལ་མི་ཕྱིན་པའི་གཞུག་གུ་དེ་ཨ་ནི་ག་རེ་མི་དགོས་ག་རེ་བས་བསྐལ་པའི་བར་དུ་བསྒྲུབས་པ་ཡིན་ན་ཨ་ནི་འཁོར་བ་འཁོར་ཡག་གི་རྒྱུ་རང་ཆགས་འགྲོ་གི་ཡོད་རེད་མ་གཏོགས་གཅིག་གི་ནུས་པ་ཆེན་པོ་ག་གེ་ཡོད་མ་རེད་ཟེར། ཀུན་འབྱུང་རང་ག་བར་གྱུར་པས་ཟེར་གྱི་འདུག་ག་དེ་ནི་སྲིད་པའི་འཁོར་ལོ་བསྐོར་བར་འགྱུར་རོ་གསུངས་པ་རེད། དེ་ནི་སྡུག་བསྔལ་མུ་མཐུད་མྱང་རྒྱུ་རེད་ཟེར། ད་དེ་ནས་གནད་འགག་ཆེ་བ་རབ་ཏུ་ང་ཚོ་གཅིག་བྱས་ན་གཤམ་དུ་བ་དོན་ཐོག་ཁ་པོ་རེད། བདེན་པ་བཞི་དེ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། སྡུག་བསྔལ་ཟེར་གྱི་འདུག་ག་འབྲས་བུ་རེད། འབྲས་བུ་སྡུག་བསྔལ་དེ་རྒྱུ་ག་རེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་གྱི་འདུག་ན། རྒྱུ་ཀུན་འབྱུང་ཉོན་མོངས་པ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ད་ལྟེ་བ་དེ་ང་རང་ཚོ་ཕྱག་འཚལ་སྐོར་སྦྱོང་ཚོགས་བསགས་སྒྲིབ་སྦྱང་བསོད་ནམས་ག་རེ་བསགས་ཀྱི་ཡོད་ན་མེད་ན་གཙོ་བོ་ག་རེ་ཟེར་གྱི་འདུག་ན། ཀུན་འབྱུང་འོ་ད་དེ་ལ་ཕར་གནོད་ཡག་གི་ཐབས་ལ་འཁྱེར་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཀུན་འབྱུང་ཀུན་འབྱུང་ཟེར་དེ་གཙོ་བོ་ག་རེ་ཟེར་ན། སྡུག་བསྔལ་ཀུན་འབྱུང་བའི་རྒྱུ་གཅིག་ལ་ཡང་ཀུན་འབྱུང་ཟེར་ལབ་པ་རེད། ཧ་གོ་སོང་ང་། སྡུག་བསྔལ་ཀུན་འབྱུང་བའི་གཞི་གཅིག་ལ་ཡང་ཀུན་འབྱུང་ཟེར། ཀུན་འབྱུང་ཟེར་བཞིན་འདུག་ག་ད་དེ་ལྟ་བུ་ཀུན་འབྱུང་དེ་ག་རེ་ཟེར་གྱི་འདུག་ན། དེ་ལྟ་བུ་ཀུན་འབྱུང་དེ་སེམས་རེད། ཉོན་མོངས་རེད་ཟེར། ཉོན་མོངས་ལ་སེམས་ཡིན་དགོས་རེད། ཧ་གོ་སོང་ང་། བྱས་ཙང་ད་ཁོ་ལ་གནོད་མི་ཐུབ་པའི་གཞུག་གུ་དེ་འོ་ད་དཔེ་བསྐལ་པར་བསྒྲུབས་པ་ཡིན་ན་དེ་ནི་ཐར་པ་ཐོབ་པའི་རྒྱུ་ལ་འགྲོ་གི་ཡོད་མ་རེད། དེ་དཔེ་བསགས་སོང་ང་། ཐར་པ་མ་ཐོབ་པའི་གཞུག་གུ་དེ་ང་རང་ཚོ་ད་ག་རེད་ད། སྐོར་ར་རྒྱབ་སྐོར་ར་རྒྱབ་སྡུག་བསྔལ་ཟད་ཡ་ཁྱོན་ནས་ཡོད་མ་རེད། དེ་ཆོས་ཁས་མི་འདུག་ག་དཔེ་སྐོར་ར་རྒྱབ་སྐོར་ར་རྒྱབ་བསྡད་རྒྱུ་རེད། ད་གང་ལྟར་ད་ལྟ་དགེ་རྩ་བསྒྲུབས་པ་དེ་དཔེ་ཐར་པ་ཐོབ་པའི་རྒྱུ་ལ་ཕྱིན་པ་ཡིན་ན་མྱུར་བ་ཉིད་དུ་དེ་ནི་ང་རང་ཚོ་ཁོ་སྲིད་པ་ལ་འཁོར་འགྲོ་ཡ་ཅིག་ཡོད་རེད་པ། སྐོར་ར་རྒྱག་ཅིག་འོ་དེ་འཁོར་ཡག་གི་ཐག་པ་རུ་དེ་བཅད་ཚར་རེད། དེ་བཅད་པ་ཡིན་ན་དེ་ནས་བཟུང་ཨ་ནི་སྡུག་བསྔལ་གཏན་ཟད་དུ་ཕྱིན་པ་རེད། ད་བདེ་བ་འབའ་ཞིག་མ་གཏོགས་ཅིག་གི་སྡུག་བསྔལ་རྩ་བ་ཉིད་ནས་ཡོང་ཡ་ཡོད་མ། བྱས་ཙང་ད་ལྟེ་བ་རབ་དེ་དེ་རེད་པ། གང་ལྟར་ང་རང་ཚོ་ཅིག་སྡུག་བསྔལ་འདོད་ཀྱི་མི་འདུག་བདེ་བ་འདོད་ཀྱི་འདུག་ཟེར་འདུག་ཟེར་གྱི་ཡོད་རེད། ད་རེད་དེ་ཐབས་ལམ་དེ་ད་ལྟ་ཤེས་ཀྱི་ཡོད་མ་རེད་པ། གཙོ་བོ་དེ་རེད། ད་ཐབས་ལམ་ཤེས་དགོས་ཀྱི་ཡོད་རེད་ཟེར། ཨ་ནི་བདེ་བ་འདོད་ཀྱི་འདུག་ན་བདེ་བ་འཕྲལ་སེལ་གྱི་བདེ་བ་གིས་ཕན་ཐོགས་ཀྱི་མ་རེད། ཁོ་མགྱོགས་པོ་མགྱོགས་པོ་འགྱུར་བ་འགྲོ་བསྡད་ཀྱི་རེད། ད་ཕུགས་ཀྱི་བདེ་བ་ཅིག་སྒྲུབ་དགོས་རེད། ཕུགས་ཀྱི་བདེ་བ་དེ་ག་རེ་ཟེར་ན་ཐར་པའི་བདེ་བ་ཟེར་དེ་རེད་ཟེར་འདུག་ཟེར་གྱི་ཡོད་རེད་པ། ད་ཕུགས་ཀྱི་བདེ་བ་ཐར་པ་ཐོབ་དགོས་ཀྱི་འདུག་ན། ཨ་ནི་དེ་ལ་ཡང་གནོད་སྐྱེལ་མཁན་དེ་ག་རེ་སྐྱེལ་ཡོད་རེད་ཟེར་ན། ཀུན་འབྱུང་ཉོན་མོངས་པ་ཟེར་དེ་གནོད་སྐྱེལ་གྱི་ཡོད་རེད། ད་ཁོ་ཕར་མེད་པ་བཟོ་དགོས་རེད། ད་དེ་རེད། འོ་དེ་ཤེས་སོང་ང་། བྱས་ཙང་ང་རང་ཚོ་ཆུ་འདྲ་པོ་ཅིག་ཡིན་ན་ཡེ། ད་ཁ་སང་ཐོག་པ་ལ་ཞེ་དྲག་ལ་ཡིན་པ་ང་ཚོ་ཐིགས་པ་བརྒྱབ་ཡོང་དུས་ཙང་ལ། དབུ་གུ་དེ་ཆུ་འཛུལ་ས་དེ་རྩད་གཅོད་བཏང་བྱས་ཁོ་བཀག་དགོས་རེད། ཁོ་བཀག་མ་ཐུབ་པ་ཡིན་ན་གཞན་དག་ཅིག་ལ་ས་ག་ཚོད་བརྒྱབ་ཡིན་ན་འདིར་མ་མཐོང་ཡ་ཆུ་དེ་ཐག་ཆོད་ཡ་ཡོད་མ་རེད་པ། འོ་དེ་ནང་བཞིན་ང་རང་ཚོ་སྡུག་བསྔལ་སྐྱེ་ཡག་གི་རྒྱུ་སྟིང་མ་དེ་ད་རྩད་གཅོད་གཏོང་དགོས་ཀྱི་ཡོད་རེད། དེ་རྩད་གཅོད་ཐུབ་སོང་ན་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཆོས་བྱེད་མཁན་གྱི་མདོག་བྱས་མཐོང་གི་ཡོད་རེད་ལ། སློབ་སྦྱོང་བྱེད་མཁན་བྱས་པའི་གོ་སྟིང་མ་ད་དེ་ཆོད་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་གཞུག་གུ་དེ་གང་ག་ལོག་ཤེས་པ་དགོས་ཀྱི་ཡོད་རེད། ད་ཧ་གོ་སོང་ངོ་། སྡུག་བསྔལ་སྐྱེ་བྱེད་ཀྱི་རྒྱུ་ངོ་མ་དེ་ག་རེ་རེད་འདུག་འོ་ད་དེ་ཤེས་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། མི་འདོད་བཞིན་དུ་རང་ཟེར་ཡ་མི་འདུག་གཞན་ཟེར་ཡ་མི་འདུག་འོ་ད་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་མི་འདུག་ལྷ་དང་མི་དང་ལྷ་མ་ཡིན་ཟེར་ཡ་མི་འདུག་རིགས་དྲུག་གི་སེམས་ཅན་ཐམས་ཅད་མི་འདོད་བཞིན་དུ་སྡུག་བསྔལ་མྱང་གི་འདུག་ཟེར་ད། རང་གཞན་རོ་གསུམ་རེད་པ། འོ་ད་དགྲ་དང་གཉེན་ཡོད་པའི་དབང་དུ་བཏང་བ་ཡིན་ན་དགྲ་དང་གཉེན་རང་གཞན་རོ་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་མི་འདོད་བཞིན་དུ་ད་གང་ལྟར་སྡུག་བསྔལ་ཅིག་མྱང་གི་འདུག་ཟེར། ད་དེ་ལྟེ་བ་ག་ནས་བྱུང་འདུག་ག་འོ་ད་དེ་རྩད་གཅོད་བཏང་དགོས་རེད། དེ་ཐུག་ས་ཡ་དེ་ཡོད་དུས་ཙང་ལ་ད་ཐུག་ས་དེ་ཀུན་འབྱུང་ཟེར་ཅིག་ཡོད་རེད། སེམས་ཉོན་མོངས་པ་ཅིག་ཨོ་ཁོ་ལ་ཐུག་སོང་བ་རེད། ད་དེ་གཞི་ནས་ངོས་འཛིན་ཐོབ་སོང་ན་ཨ་ནི་ད་ཁོ་འཇིགས་ཉག་ཁ་དེ་ནས་སྡུག་དགོས་ཀྱི་ཡོད་རེད་པ། ང་རང་ཚོ་ད་ཁྱོད་ཀྱིས་བཟོས་ཤག་ཟེར་བྱས་བྱས་སྡུག་བསྔལ་ཡོངས་སུ་རྫོགས་པ་ད་རེད་པ། ཡ་མི་འདོད་བཞིན་དུ་སྡུག་བསྔལ་དེ་ལྟ་བུ་ཞིག་ད་ཁྱོད་ཀྱིས་བཟོས་ཤག་ད་དགྲ་ངོ་མ་ཁྱོད་ཡིན་ཟེར་བྱས་བྱས་ཨ་ནི་ངོས་འཛིན་ཐོབ་པ་བྱས་ཁོ་བཟུང་ནས་ད་ཁོ་ཕར་འགོག་ཐབས་བྱེད་དགོས་རེད། རེད་པ། ད་འདི་ག་བ་ཡོད་རེད་ཟེར་ན་ཐག་རིང་པོ་གཞན་དག་ཅིག་བཙལ་ག་འགྲོ་ཡ་ཡོད་མ་རེད། ད་ཡང་ད་ག་རེ་ཡོད་རེད། ད་ག་རང་ཡོད་རེད། བསམ་བློ་ཚུར་རུག་རུག་རུག་བཏང་ཡོང་དུས་ཙང་འདིའི་སྟེང་དེ་ཡོད་རེད། ང་རང་གི་སེམས་འདི་རེད། ད་ཡང་འདི། རེད་པ། རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། རེད་པ། ང་རྒྱལ་ཕྲག་དོག་བརྣག་སེམས་གནོད་སེམས་འདི་ང་རང་གི་སེམས་ད་ག་རང་རེད་པ། ཨོ་ད་དེ་བཀག་དགོས་ཀྱི་ཡོད་རེད། ཡོངས་རྫོགས་འདིས་བཟོས་བཞག་ཟེར་བྱས་བྱས་དེ་ཕར་བཀག་དགོས་འདུག་ག་དེ་མ་བཀག་ན་འགྲིག་གི་ཡོད་མ། ཧ་གོ་སོང་ང་། དེ་ཕར་འགོག་ཐབས་བྱེད་དགོས་ཀྱི་ཡོད་ད། དེ་ཤེས་པ་བྱེད་ཤོག་ཨ། བྱས་ཙང་དུས་སུ་བྱུང་བ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ང་ཚོ་ཁ་སང་ནས་འདི་ཐོས་དེ་ལ་ཁ་སང་འདི་དབུ་དེ་མར་ཚུགས་ཡོང་དུས་ཙང་ལ་འདིའི་ཚིགས་བཅད་བདུན་གྱི་ནང་ནས་སྔོན་འགྲོ་ཆོས་ལ་འཇུག་པ་ཟེར་ཡག་གི་ཚིགས་བཅད་དང་པོ་དེ་ང་རང་ཚོ་དལ་འབྱོར་གྱི་བཤད་ཀྱི་འདུག་ག་འོ་ད་དལ་འབྱོར་གྱི་དོན་དེ་འགྲོ་གི་ཡོད། ཧ་གོ་སོང་ང་། དལ་འབྱོར་ལ་སྙིང་པོ་ལོན་ཐུབ་པ་རེད། རྒྱུ་མཚན་ག་རེ་ཟེར་ལབ་དུས་ཙང་ལ་དེ་ནི་སྡུག་བསྔལ་གྱི་རྒྱུ་དེ་ངོས་བཟུང་ནས་ཁོ་ཕར་བཀག་ཡག་གི་ཐབས་དེ་རྙེད་ཚར་རེད་པ། ད་དེ་རེད། ད་དེ་ལས་ལྷག་གི་དེ་ཆོས་བྱེད་ཡག་ཡོད་མ། ད་དེ་ཁ་ཕྱོགས་ཀྱི་ཚུལ་རྙེད་ཡོང་གི་འདུག་མི་འདུག་སྡུག་བསྔལ་གང་ལས་བྱུང་། ཀུན་འབྱུང་། རྒྱུ་ཀུན་འབྱུང་ལས་བྱུང་ཟེར་བ། རྒྱུ་ཀུན་འབྱུང་ཟེར་རྒྱུ་དེ་ག་བ་ཡོད་རེད། རིའི་རྩེ་ལ་ཡོད་རེད། རླུང་ལ་ཡོད་རེད། ཐག་རིང་པོ་ཁྱོན་ནས་མི་འདུག་ཨ་ན་ག་བ་འདུག་ང་རང་རང་གི་སེམས་གཏིང་དུ་འདུག་རེད་བ། ངའི་སྙིང་གི་དཀྱིལ་དེ་བསྡད་ཤག་ད་སེམས་སྙིང་དཀྱིལ་ལ་ཡོད་ན་མེད་ན་མི་ཤེས་ཏེ། གང་ལྟར་སྙིང་གི་དཀྱིལ་དེ་བསྡད་ཤག་ད་རྩད་བཅད་བདེ་པོ་ཞེ་པོ་ཅིག་རེད། ཐོབ་ཐོབ་ལ་དོན་ཡོང་དགོས་རེད་བ། དོན་ཡོང་དུས་ཙམ་དེ་ཁ་ཐུག་ལ་མགོ་ལྕག་གཞུ་རྒྱུ་དེ་རེད། ད་དེ་ལག་ལེན་ཤེས་མ་ས། སྤུས་དག་པོ་ས། ལག་ལེན་སྤུས་དག་པོ། ཁ་ཐུག་ཁ་ཐུག་ལ་ཉོན་མོངས་སེམས་མ་རུང་བ་སྐྱེ་ཡོང་དུས་ཙམ་ལ་ཁོ་ཡར་འབུར་ཡོང་དུས་ཙམ་ལ་མགོ་ལྕག་རེ་གཞུ་འབུར་འཇོམས་བཏང་བ་རེད་བ། ད་གཤམ་དེ་དོན་གྱི་རུ་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་ད་ཐུག་ས་རེད། རང་རྒྱུད་ལ་སྐྱེ་ཡོང་དུས་ནས་ཁ་ཐུག་ཁ་ཐུག་མར་མགོ་ལྕག་གཞུ་ཐུབ་ཀྱི་འདུག་ན་འོ་ད་དེ་རྒྱལ་སྲས་ལག་ལེན་ཡིན་ཟེར། འོ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཤེས་པ་བྱེད་ཤོག་ཨ། ཧ་གོ་སོང་ང་། ཡག་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་དེ་ནི་དཔེ་རྙོག་དྲ་གང་ག་སུས་བཟོས་པ་རེད་ཟེར་ན་དེ་ང་རང་གི་སེམས་འདིས་བཟོས་བཞག་རེད་བ། བྱས་ཙང་། དགྲ་བོ་ཟེར་ལབ་དུས་ཙམ་ལ་ཕྱི་རོལ་དགྲ་བོ་ཟེར་དེ་གཅིག་ཀྱང་མེད་ཡིན་པར་ད་ང་ཚོ་དེ་སེམས་ལ་བཞག་ནས་སྦྱང་དགོས་ཀྱི་ཡོད་ད། ཧ་གོ་སོང་ང་། ད་ལྟ་བར་དུ་ག་རེ་རེད་ཟེར་ལབ་དུས་ཙམ་ལ་ང་ཚོ་གཉིད་ལམ་བཏང་དུ་ཡོད་རེད། ངའི་གཉེན་ཟེར་གྱི་གཉིད་ལམ་ཅིག་བཏང་། ངའི་དགྲ་ཟེར་གཉིད་ལམ་ཅིག་བཏང་། ཨ་ནི་འཁྲུལ་པ་འཁྲུལ་པ་ཡིན་པ་ངོ་མི་ཤེས་པ་བྱས་བྱས་ད་ག་རང་འཛིན་བསྡད་ཀྱི་ཡོད་རེད། གང་ལྟར་ང་ཚོ་དཔེ་དངོས་གནས་རབ་བྱས་པ་ཡིན་ན་ད་དཔེ་རྒྱབ་ལྗོངས་ང་རབ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་དུ་ཡོད་རེད་ད། གཉིད་ལམ་བཏང་བྱས་གཉིད་ལམ་དེ་དངོས་གནས་ལ་ངོས་འཛིན་བྱས་བསྡད་དུ་ཡོད་རེད་ད། ཐུགས་སུ་མགོ་འཁོར་སོང་ནས་གཉིད་ལམ་རང་རེད་ད། ཧ་གོ་སོང་ང་། དཔེ་དངོས་གནས་དྲང་གནས་གཉིད་ལམ་རེད། བྱས་ཙང་གཉིད་ལམ་བཏང་བསྡད་ཀྱི་དེ་ངོ་མ་ཡིན་བསམ་བསམ་བྱས་ངོས་འཛིན་བྱས་བཏང་རེད་བ། དེ་ལ་ད་བྱིས་པ་ཟེར་གྱི་རེད། འཁོར་བ་པ་ཟེར་གྱི་རེད། ཉམ་ཐག་པ་ཟེར་བྱས། དངོས་ཡོད་གནས་ཚུལ་དེ་ངོས་འཛིན་མ་ཐུབ་པ་བྱས་བྱས་འཁྲུལ་པ་གཅིག་ལ་བདེན་པར་ཞེན་བསྡད་པ་རེད་བ། ད་དེ་ལས་ཐབས་སྐྱོ་ཡོད་མ། འོ་དེ་འདྲས་སོང་ཙང་ དངོས་འབྲེལ་དྲང་འབྲེལ་གྱི་ད་དགྲ་བོ་ཕྱི་རོལ་དགྲ་བོ་ཟེར་དེ་རྣམ་རྟོག་གི་ནང་སེམས་ཀྱི་ང་རང་གི་བཟོ་བཅོས་བརྒྱབ་ནས་གཉིད་ལམ་བཏང་བསྡད་པ་ཅིག་མ་གཏོགས་ཕྱི་རོལ་དགྲ་བོ་ག་བ་ཡོད། སེམས་ཅན་མི་ཕན་ཚུན་ཕར་བཞག་དགྲ་མགོ་ཚུན་ཆད་རང་གི་གཉེན་རེད་མ་གཏོགས་ཅིག་གི་དགྲ་གཏན་ནས་མ་ཡིན། གཉེན་ཡིན་ན་གཉེན་ལ་གནོད་ན། གཉེན་ལ་གནོད་སྐྱེལ་ན། དེ་ནི་ང་རང་ཚོ་ད་མི་ར་བ་ཅིག་ན་ཐ་ཤལ་ཆགས་འགྲོ་གི་རེད་བ། བཟང་པོའི་དྲིན་ལན་ངན་གྱིས་འཇལ་བའི་མི། མི་དེ་དུད་འགྲོ་ལས་ཀྱང་སྐྱེ་བ་དམན་ཟེར་གྱི་འདུག་ག་ད་གང་ལྟར། རིགས་དྲུག་གི་སེམས་ཅན་དགྲ་མགོ་ཚུན་ཆད་ཀྱིས་ང་རང་དྲིན་གྱིས་བསྐྱངས་ཡོད་རེད། ད་དྲིན་བཟང་པོ་བསྐྱངས་བཞག་པའི་དྲིན་ལན་དེ་ཁོ་དགྲ་རེད་ཟེར་བྱས་བྱས་ངས་སྡང་པོ་བྱས་པ་ཡིན་ན། དྲིན་ལན་ངན་གྱིས་འཇལ་བཏང་རེད་བ། ད་དེ་ལྟ་བུ་མི་ཅིག་འདུག་ན་དུད་འགྲོའི་སྐྱེ་བ་ལས་ཀྱང་དམན་པ་ཡོད་རེད་ཟེར། མི་དེ་དུད་འགྲོ་ལས་ཀྱང་སྐྱེ་བ་དམན་ཟེར་གྱི་འདུག་ག་འོ་ད་འདུག་སེ་རེད་ཟེར། བྱས་ཙང་གནད་འགག་དེ་ཤེས་དགོས་ཀྱི་ཡོད་ད། ད་དེ་མེད་ན་དགྲ་བོ་ཟེར་ཅིག་ཡོད་རེད་མ་རེད། ཡོད་ཐག་ཆོད་རེད། ཡོད་ན་ག་བ་ཡོད། ཕར་མཛུབ་བཙུགས་ས་མེད། ཚུར་བཙུགས། ང་རང་བཙུགས། འོ་ད་ང་རང་དགྲ་བོ་ང་རང་ཆགས་སོང་རེད། རེད་བ། ང་གཡང་ལ་གཡུག་མཁན་ང་རང་ཆགས་རེད། ང་སྡུག་ལ་སྦྱར་མཁན་ང་རང་ཆགས་ཡོད་རེད། གཞན་སུ་གཅིག་མ་རེད། འོ་འདུག་སེ་རེད་ཤག་བྱས་ཙང་ད་ང་རང་ཚོ་འདི་རྒྱལ་སྲས་ལག་ལེན་ཀློག་གི་ཡོད་རེད། འདིའི་སློབ་སྦྱོང་བྱེད་ཀྱི་ཡོད་རེད། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ངོས་འཛིན་ཐོབ་སོང་རེད་ད། དགྲ་བོ་ངོ་མ་རང་ཉིད་ཡིན་པ་ངོས་འཛིན་ཐོབ། གཞན་དགྲ་མགོ་ཚུན་ཆད་དེ་ནི་དྲིན་གྱིས་བསྐྱངས་པ་དྲིན་ལན་གསོ་ས་ཡིན་པ་དེ་ངོས་འཛིན་ཐོབ་ནས་ཨོ་ད་ལག་ལེན་འདི་མཛད་ཀྱི་ཡོད་རེད། ད་འདི་མཛད་ཡོང་དུས་ཙམ་དེ་ནི་འཁྲུག་པ་ཡོད་མ། དཀའ་ངལ་ཡོད་མ། སྡུག་བསྔལ་ཡོད་མ། བདེ་བ་འབའ་ཞིག་རེད། རེད་བ། ཞི་བདེ་འབའ་ཞིག་རེད། འོ་འདུག་སེ་ངོས་འཛིན་རབ་ཐུབ་པ་ཡིན་ན་དེ་ནི་གཞི་ནས་ང་རང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་ཟེར་ཡ་དེ་ཏིག་ཙམ་མ། ག་རེ་ཟེར་དགོས་རེད་གོ། ཅིག་ལག་པ་དང་མ་སོང་ན་ཏིག་ཙམ་མ་བསྐྱང་ཐུབ་པ་རེད། དེ་མེད་ན་རྦད་ཡི་གེ་འདུག་སེ་བསྡད་དེ་ཡོད་རེད་མ་གཏོགས་ཅིག་གི་ད་ལྟ་ང་ཚོ་ག་གེ་བྱུང་ཡོད་མ་རེད། ད་དངོས་འབྲེལ་དྲང་འབྲེལ་ཡོད་མ། སངས་རྒྱས་ཀྱི་དགོངས་པ་མཐར་ཐུག་རབ་ཏུ་གཙང་ནས་ལོངས་ཡོད་མ། སངས་རྒྱས་དགོངས་པ་མཐར་ཐུག་དེ་འདྲ་མ་རེད་པ། རྦད་སངས་རྒྱས་དགོངས་པ་མཐར་ཐུག་དེ་ཕྱག་འཚལ་སྐོར་སྦྱོང་བྱེད་ཡ་གཅིག་པོ་མ་རེད་ད་ཡ། ཁ་འདོན་བྱས་བསྡད་ཡ་གཅིག་པོ་མ་རེད་སངས་རྒྱས་དགོངས་པ་མཐར་ཐུག་སངས་རྒྱས་དགོངས་པ་མཐར་ཐུག་ཅིག་ག་རེ་རེད་ཟེར་ལབ་དུས་ཙང་ལ། དེ་ནི་བདེ་སྡུག་གཉིས་ཡར་བརྗེ་ཡ་དེ་རེད། ཧ་གོ་སོང་ང་། སངས་རྒྱས་འཇིག་རྟེན་ལ་ཕེབས་ཡག་གི་དགོས་པ་ཡི་ག་རེ་ཟེར་ན། སྡུག་བསྔལ་ཅན་གྱི་སེམས་ཅན་ཡང་དག་པའི་ལྟ་བ་རྟོགས་ནས་བདེ་བའི་གནས་ལ་གྲོལ་བ་ཡིན་ན། ཨོ་ད་སངས་རྒྱས་འཇིག་རྟེན་དུ་ཕེབས་པའི་དགོས་པ་ཡི་ཨོ་དེ་འགྲུབ་ཀྱི་ཡོད་རེད། དེ་ང་ཚོ་ལམ་གཙོ་དང་དེ་ནས་རྟེན་འབྲེལ་བསྟོད་པའི་ནང་དུ་བ་ལ་ཡོད་རེད། ལམ་གཙོའི་ནང་ལ་ཡོད་རེད། ང་ཚོ་དེའི་གོང་ལ་ཞེ་དྲག་བཤད་ཚར་ཡིན། འདི་སངས་རྒྱས་འཇིག་རྟེན་དུ་བྱོན་པའི་དགོས་པ་ཡི་དེ་འགྲུབ་ཀྱི་ཡོད་རེད་ཟེར་བ། དེ་ནི་རྒྱལ་བ་དགྱེས་པའི་ལམ་ལ་ཞུགས་ཟེར་གྱི་འདུག་ག་ཨོ་ད་འདུག་སེ་རེད། རྒྱལ་བ་དགྱེས་པའི་ལམ་ལ་ཞུགས་ཐུབ་སོང་ན་ཨ་ནི་སངས་རྒྱས་འཇིག་རྟེན་དུ་བྱོན་པའི་དགོས་པ་དེ་གྲུབ་པ་རེད། རྒྱལ་བ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ལ་ཟེར་གྱི་ཡོད་རེད་པ། འདུག་སེ་རེད་ཤག་བྱས་ཙང་ང་རང་ཚོ་ད་སྡུག་བསྔལ་སྡུག་བསྔལ་དུ་ངོ་ཤེས། སྡུག་བསྔལ་གང་ལས་སྐྱེས་པ་ངོ་ཤེས། སྡུག་བསྔལ་ཉོན་མོངས་པ་ཀུན་འབྱུང་ཟེར་དེ་ལས་སྐྱེས་པ་ངོ་ཤེས། སྡུག་བསྔལ་འདོད་ཀྱི་མི་འདུག་ན་ཀུན་འབྱུང་བཀག་དགོས་པ་ངོ་ཤེས། རེད་བ། དེ་ནས་དགྲ་ཟེར་ཡ་དེ་དགྲ་བོ་ངོ་མ་དེ་ང་རང་ཡིན་པ་ངོ་ཤེས། གཞན་སུ་འདྲ་ཡིན་ན་ཡང་གཉེན་ཕར་བྱམས་ཀྱིས་བསྐྱངས་ནས་དྲིན་ལན་འཇལ་ས་མ་གཏོགས་ཅིག་གི་དེ་ནས་སྡང་པོ་བྱས་ནས་ང་རང་ཚོ་བརྙས་བཅོས་བྱས་བྱས་དགྲ་བོ་རེད་ཟེར་སྡང་སེམས་བཅངས་ས་མ་ཡིན་པ། འོ་ད་དེ་ངོ་ཤེས་པ་ཡིན་ན་སངས་རྒྱས་འཇིག་རྟེན་དུ་བྱོན་པའི་དགོས་པ་གཅིག་གྲུབ་པ་རེད། འོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ལྟར་ང་རང་ཚོ་ཅིག་ཟུག་ཐུབ་པ་ཅིག་ལ་དེ་ལག་པ་འཐམ་ཐུབ་པ་རེད། ནམ་སའི་ཟུག་ཐུབ་པ་ཅིག་ལ་དེ་ནས་འཐམ་རྒྱུ་བྱུང་བ་རེད་ད། ད་ལྟ་ང་ཚོ་རྩ་ནས་འཐམ་ཐུབ་ར་བྱེད་ཀྱི་ཡོད་མ། འདུག་སེ་ཉབ་ཁ་བྱེད་ཀྱི་ཡོད་དེ་རྩ་ནས་ཟིན་ཐུབ་ཀྱི་ཡོད་མ་རེད་པ། ཨོ་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི། ད་སངས་རྒྱས་བཅོམ་ལྡན་འདས་ཀྱི་འདི་སྐུ་ལུས་ཐུབ་པ་ཅིག་ནས་ད་སྐུ་གཟུགས་ཀྱི་ཆ་ར་བ་ཅིག་ནས་དེ་ནས་འཇུ་ཐུབ་པ་རེད། ད་དངོས་གནས་དྲང་གནས་ཀྱི་དེ་ནི་ཆོས་རྣམ་དག་རེད། དེ་འདྲ་རེད་ཤག་བྱས་ཙང་གནད་འགག་དེ་ཤེས་སོང་ང་། འདུག་སེ་སེམས་སྦྱང་དགོས་རེད་ད། སེམས་མ་སྦྱངས་ན་སྐྱེ་རྒྱུ་མེད་ཐག་ཆོད་རེད། སྦྱངས་ནས་སྐྱེ་རྒྱུ་ཡོད་རེད། སྐྱེ་རྒྱུ་ཟེར་གྱི་ཡོད་མ་རེད་ད། ང་རང་སྦྱངས་ནས་སྐྱེ་རྒྱུ་ཟེར་གྱི་ཡོད་མ་རེད་ད། ད་གཞི་ནས་རེད། ང་ཚོ་གཅིག་པ་གཅིག་རྐྱང་ད་དུང་ང་རང་ཐབས་སྐྱོ་བ་མེད་ན་ཡི་ཁག་ཐག་ཆོད་རེད། ད་ཡིན་ན་ཁོ་འདུག་སེ་སློབ་སྦྱོང་བྱེད་ཡ་རབས་དེ་ང་མང་བ་དུས་ཚོད་མང་ང་བྱུང་བ་རེད་བ། སྦུག་སྟོབས་ཆེ་ག་དུས་ནས་དེ་ནས་སངས་རྒྱས་ཆོས་ལུགས་ལ་སློབ་སྦྱོང་བྱས་བསྡད་པ་རེད། སངས་རྒྱས་ཆོས་ལུགས་ལ་སློབ་སྦྱོང་བྱེད་པའི་རྒྱུ་ང་རབས་དེ་ང་ཆགས་ཡོད་རེད། ཉམས་ལེན་ཁྱེད་ཚོ་ཆགས་ཡོད་རེད། དེ་ནས་དེ་འདྲས་རེད་ཡ། རེད་བ་ཡ། ང་ནི་ཉམས་ལེན་ཟེར་ག་བྱེད་ཐུབ་ཀྱི་མི་འདུག་ད་རྒྱུ་ང་རབས་བལྟས་ཚོ་ཡོད་རེད། བྱས་ཆོག་ག་དང་མ་ཆོག་ག་རུང་མ་རུང་ཟེར་ཡ་དེ་ཁོ་སློབ་སྦྱོང་རབས་བལྟས་བྱས་ཙང་སློབ་སྦྱོང་བྱས་པའི་བཀའ་དྲིན་ལ་བརྟེན་ཏེ་རྒྱུ་ང་ཡོད་རེད་དེ། ལག་ལེན་སྒང་ཐུག་ཡོང་དུས་ཙང་ལ་སུ་དང་སུ་ཡིན་ན་ཁག་པོ་ཞེ་དྲག་ཡོད་རེད་བ་ད། ལག་ལེན་སྒང་ལ་མི་འཁྱོལ་བ་ཡིན་ན་ཨ་ནི་ཆོས་བཤད་མ་བྱུང་ཡོད་མ། ཆོས་བཤད་མ་བྱུང་མེད་ན་འཇིག་རྟེན་ཕྱི་མ་ཕན་ཆད་ལ་དེ་ནི་བདེ་བ་ཡོད་མ། སྡུག་བསྔལ་གྱི་སྒོ་ཕྱེ་བདེ་བའི་སྒོ་དེ་བརྒྱབ་ཤོར་བ་རེད། ཨ་ནི་བདེ་བའི་ཞིང་ཁམས་དེ་ནང་ལ་འགྲོ་ས་མ་རག་རེད་བ། ཡང་མུ་མཐུད་སྐོར་ར་རྒྱག་རྒྱུ་རེད། སྐོར་ར་ག་བ་རྒྱག་ར་ཨ་ནི་སྡུག་བསྔལ་གྱི་སྒོ་ཅིག་ནང་འཛུལ་ཡང་དེ་ནང་སྐོར་ར་རྒྱག་བསྡད་རྒྱུ་རེད། འོ་དེ་འདྲ་རེད་འདུག་ག་བྱས་ཙང་ད་དེ་གས་དེ་ང་ཚོ་ཕྱོགས་བསྡོམས་འདྲ་བོ་བྱས་པ་ཡིན་ན་འདུག་སེ་ཡིན་ད། དེ་གས་བས་ཡིན་གཅིག་མིན་གཅིག་གི་སེམས་ལ་བཞག་ནས་གང་ལྟར་ལག་ལེན་སྒང་སྐྱེལ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ད་ལྟེ་བ་དེ་དེ་ཡིན་ད། ད་ངས་ཡོན་ཆབ་ཕུལ་ཤེས་པ་བྱས་ད་དེ་ལབ་བསྡད་ཀྱི་མེད་ད། ཕྱག་འཚལ་ཤེས་པ་བྱས་དེ་ལབ་བསྡད་ཀྱི་མེད། ད་དེ་སྔ་སའི་སྐད་ཆ་རེད། ལོ་གཉིས་གསུམ་གྱི་སྐད་ཆ་རེད། དེ་གོང་གི་སྐད་ཆ་རེད། ད་དེ་ག་ད་ཤེས་ཚར་ནས་སྣང་དག་ཁྱོན་ནས་ཡོད་མ། དཔེ་མིག་བཙུམ་ནས་ཡོན་ཆབ་སྣང་དག་མེད་ཕུལ་འགྲོ་གི་རེད། ད་དཔེ་ཚོད་དཔག་ཞེ་པོ་ཅིག་ཐིག་ཚར་བ། སྣང་དག་ཁྱོན་ནས་ཡོད་མ། ད་དེའི་ཕན་ཐོགས་མ་རེད། རིམ་པ་གཅིག་འཕར་དགོས་ཀྱི་ཡོད་རེད་ཟེར་ང་ཚོ། རེད་བ། ད་རིམ་པ་གཅིག་འཕར་ཡོང་དུས་ཙམ་ད་ག་འདྲས་བྱས་ནས་འཕར་དགོས་རེད་ཟེར་ལབ་དུས་ཙམ་ལ། འོ་ད་ཆོས་དང་དགེ་བ་ཟེར་དེ་ངོས་འཛིན་ཐུབ་པ་བྱེད། སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས། སྡུག་བསྔལ་འབྲས་བུ་ཡིན་པ་ཤེས། འབྲས་བུ་ལ་རྒྱུ་ཡོད་པ་ཤེས། རྒྱུ་ཀུན་འབྱུང་ཉོན་མོངས་ཡིན་པ་ཤེས། དེ་ཡང་གཞན་ལ་ཁ་གཡར་ས་མེད་པ། གཞན་ལ་མཛུབ་གུ་བཙུགས་ས་མེད་པ། ང་རང་རང་ལ་རག་ལས་པ། འོ་ད་དེ་ཤེས་པ་བྱེད་ཤོག་ད་དེ་དཔེ་གནད་འགག་ཆེན་པོ་ཅིག་རེད་ད། འོ་དེ་ཤེས་པ་བྱེད་ཤོག་ད་དེ་ནས་ཆོས་ཡག་པོ་ཡོང་གི་ཡོད་རེད། ཁ་འདོན་སྐར་མ་5་བྱས་བཞག་པ་ཡིན་ནའི་འོ་ད་ཆོས་ཡག་པོ་ཅིག་ཕྱིན་པ་རེད། གནད་འགག་དེ་མི་ཤེས་པ་ན་ཉི་མ་གང་ཁ་འདོན་བྱས་པ་ཡིན་ནའི་དགེ་བ་ཙམ་རེད་མ་གཏོགས་ཅིག་གི་ཆོས་རྣམ་དག་གང་ཡང་མ་རེད། དེ་ནི་ཕན་ཐོགས་གང་ཡང་མི་འདུག་ག་འོ་འདུག་སེ་རེད་བཞག་ད་སེམས་ལ་འགྱུར་བ་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་ད། སེམས་ལ་འགྱུར་བ་ཆེན་པོ་ཞེ་པོ་ཅིག་བཏང་དགོས་ཀྱི་རེད། འགྱུར་བ་མ་བཏང་པ་ཡིན་ན་ཐོས་པ་བྱས་པས་གོ་ཆོད་ཀྱི་ཡོད་མ་རེད། ད་འདི་ཡང་གཙོ་བོ་ག་རེ་ཟེར་ན་དེ་གཅིག་ཤེས་དགོས་རེད། ང་རང་ཚོ་སེམས་ལ་འགྱུར་བ་ཆེན་པོ་ཅིག་བཏང་ན་ང་ཆོས་རྣམ་དག་ཅིག་སྒྲུབ་དགོས་ཀྱི་ཡོད་ན་ང་རང་ལ་བསོད་ནམས་གང་ལ་གང་འཚམ་དགོས་རེད་ད། བསོད་ནམས་གང་ལ་གང་འཚམ་དགོས་རེད། བསོད་ནམས་མེད་ན་ཡོང་གི་ཡོད་མ་རེད་ད། ཆོས་ཟེར་དེ་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་ད་བསོད་ནམས་ག་རེ་ཟེར་ན་ཡང་ཅིག་ཡོན་ཆབ་ཕུལ་ཡ། ཕྱག་འཚལ་ཡ། མཎྜལ་ཕུལ་ཡ། དེ་གས་དེ་ཡང་ང་རང་ཆོས་རྣམ་པར་དག་པ་ཡོང་ཡག་གི་རྒྱབ་རྟེན་རབ་དེ་རེད། བསོད་ནམས་སྒྲུབ་དགོས་ཀྱི་ཡོད་ད། ཡང་ཁོ་ཚོ་དཔེ་སྒོམ་རྒྱབ་བསྡད་ཡོང་། ཨོ་ད། ག་རེ་ཟེར་ན་ང་རང་ཚོ་དེ་ཤེས་ཚད་མཐོ་རུ་ཕྱིན་པ་རེད་བ། ཤེས་ཚད་མཐོ་རུ་ཕྱིན་དུས་ཙམ་ལ་ཨོ་ད་ཕྱག་འཚལ་ཡ་ད་ཁ་འདོན་ཙམ་ལ་ད་ཆོས་ཞེ་དྲག་ཡོད་ས་མ་རེད་བསམ། ཡང་དེ་གཡུག་བཞག་ཡང་སྒོམ་རྒྱག་དགོས་བྱས། སྒོམ་ནས་ད་ལྟ་ཡག་པོ་ཅིག་ཡོང་གི་མ་རེད། སེམས་རྐྱང་ལངས་ཤོར་ཚར་རེད། ཁོ་ག་ས་ག་ལ་རྒྱུག་འགྲོ་གི་རེད། ལས་སླ་པོ་བཅུན་ཐུབ་གི་མ་རེད་བ། གཉིས་ཀ་མེད་པ་ཆགས་ཀྱི་རེད། བྱས་ཙང་ང་རང་ཆོས་རྣམ་པར་དག་པ་ཅིག་ལོས་སྒྲུབ་དགོས། དེ་སྒྲུབ་པར་བྱེད་པ་ལ་ང་རང་ལ་བསོད་ནམས་རྒྱབ་རྟེན། བསོད་ནམས་དགོས་ཀྱི་ཡོད་རེད། བསོད་ནམས་དེ་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་རེད། བྱས་ཙང་ཆོས་རྣམ་པར་དག་པ་ཡོང་ཡག་གི་ཆེད་དུ་ངས་ད་དཔེ་ཚོགས་བསགས་སྒྲིབ་སྦྱང་བྱས་ནས་དངོས་གནས་ཁ་འདོན་དགེ་སྦྱོར་མི་བྱེད་ན་ག་ནས་འགྲིག་སོང་། དེ་དཔེ་ལྷོད་ཡངས་བཏང་རྒྱུ་ཡོད་མ། ཧ་གོ་སོང་ང་། དེ་དགོས་ཀྱི་ཡོད་རེད། དཔེར་ན་ཕར་ཕྱིན་དྲུག་ཡོད་རེད་བ། ཕར་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་ཕར་ཕྱིན་གྱི་ཆེད་དུ་ཕར་ཕྱིན་ལྔ་པོ་དེ་ག་དེ་གསུངས་པ་རེད། སངས་རྒྱས་ཀྱིས་ཡན་ལག་འདི་དག་ཐམས་ཅད་ནི། དེ་ནི་ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་གྱི་འདུག་ག་དེ་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན། ཡན་ལག་ལྔ་འདུག་ག་འདི་དག་ཐམས་ཅད་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེའི་ཆེད་དུ་གསུངས་པ་རེད་ཟེར་ན། ཕར་ཕྱིན་ཐ་མ་ཤེས་རབ་ཀྱི་ཕར་ཕྱིན་གྱི་ཆེད་དུ་གསུངས་པ་རེད། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། བྱས་ཙང་ཤེས་རབ་ཀྱི་ཕར་ཕྱིན་ཟེར་ལབ་དུས་ཙམ་ད་ནུས་པ་ཆེ་ཤོས་དེ་རེད། འཁོར་བ་ཟེར་སྡུག་བསྔལ་གྱི་རྒྱུ་དཔེ་རྩ་འགོག་བཏང་མཁན་གྱི་ད་དཔེ་སྟ་རེའི་ཚུལ་དུ་ཤེས་རབ་ཕར་ཕྱིན་ཟེར་དེ་རེད། འོ་དེ་དཔེ་རྣོན་པོ་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཐོས་ཀྱི་དེ་གས་དེ་རྒྱུད་ལ་ཕར་བཤད་བཞག་རེད། དེ་ཤེས་སོང་ང་། བྱས་ཙང་ང་རང་ཚོ་ཡིན་ན་ཡང་ཚེ་འདི་ལ་དཔེ་ཆོས་རྣམ་པར་དག་པ་ཡོང་ཡག་གི་ཆེད་དུ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད། བསོད་ནམས་བསགས་དགོས་ཀྱི་ཡོད་རེད་པ། འོ་ད་ཕྱག་འཚལ་ཡག་ཡིན་ན་ཡང་ང་རང་ཚོ་དཔེ་བྲེལ་བ་ག་ཚོད་ཐུག་གི་ཡོད་ན་ཡང་དཔེ་དམའ་ས་ལ་རྐང་གསུམ་ཚུན་ཆད་དཔེ་མ་ཆད་པ་རབ་ཅིག་བྱེད་དགོས་ཀྱི་ཡོད་རེད། བྲེལ་བ་ག་ཚོད་ཐུག་གི་འདུག་ན་གཞན་ཕར་བཞག་ན་ང་རང་ཚོ་ལག་པས་འདུག་སེ་ཕྱག་རྒྱ་བྱས་ནས་མཎྜལ་ཕུལ་ཡག་ཅིག་ཡོད་པ། འོ་དེ་ཚུན་ཆད་མ་ཆད་པ་བྱེད་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། འདུག་སེ་རེད་ཤག་དེ་ནས་ཅིག་ཤར་སྒོམ་བྱེད་སྟངས་བྱེད་ལུགས་རབ་ཐོན་ཚོ་ནི་ང་རང་ཚོ་མ་ཕྱོགས་བསྡུས་རབ་བྱས་བྱས་སྟབས་བདེ་པོ་ཅིག་ངས་དེ་སྔ་ཡང་ཞེ་དྲག་ལབ་ཡིན། ངས་གཞུག་གུ་དེ་ཅིག་བྱས་ཆོག་གི་རེད། ངས་ཁ་འདོན་བྱེད་ཡ་སྟབས་བདེ་ཅིག་མ་དཔེ་ཆ་ཅིག་མ་བྲིས་བཞག་གོ་བསམ་བྱུང་། བསམ་བློ་བཏང་བཏང་ལབ་གི་ལབ་གི་ལབ་གི་བྱས། དེ་ནས་ང་རང་ཚོ་མགོ་སྐྱབས་འགྲོ་སེམས་བསྐྱེད། ཨེ་ནི་དེའི་གཞུག་གུ་དེ་བླ་མའི་རྣལ་འབྱོར་བདུད་རྩི་འབེབས་སྦྱང་བྱེད་ཡ་དགའ་ལྡན་ལྷ་བརྒྱ། དེའི་གཞུག་གུ་དེ་ལམ་རིམ་ཤར་སྒོམ་བྱེད་ཡ་ཡོན་ཏན་གཞིར་གྱུར་མ། ཨ་ནི་དེའི་གཞུག་གུ་དེ་ང་རང་ཚོ་ཅིག་ཆོས་ལམ་དུ་འགྲོ་བ་ལ་སོགས་པ་འདི་འདྲས་ཡོང་ཡག་གི་ཨ་ནི་སྤྲོ་མ་བྱེད། དེའི་གཞུག་གུ་དེ་རང་གི་བསགས་པའི་ལུས་ངག་ཡིད་གསུམ་གྱི་སྡིག་ལྟུང་སྦྱོང་ཡག་གི་ཆེད་དུ་ལྟུང་བཤགས་ཅིག་བྱེད། ཨ་ནི་གཤམ་དེ་མ་གཟུངས་སྔགས་བསགས་ཡ་རུ་དེ་འདྲ་བ་དེ་འདྲའི་གི་མ་གོ་རིམ་གྱི་མ་སྒྲིག་བྱེད། དཔེ་ཆ་འདི་སོགས་ཀྱི་བཟོས་ནས་དེ་ནི་མ་རེ་རེ་སྤྲད་བཞག་ན་ཁ་ཤས་ཕན་ཐོགས་འགྲོ་གི་རེད། ད་མང་པོ་ཅིག་ད་ང་རང་ཚོ་ཁ་འདོན་མང་པོ་ཞིག་བྱེད་ཀྱི་ཡོད་རེད། དཔེ་ཆ་མང་པོ་ལྟ་གི་ཡོད་རེད། དཔེ་ངག་སྐྱོར་ཞེ་དྲག་ཡོད་རེད་པ། དེ་ཚོ་ལ་ད་དེ་ཙམ་མཁོ་ཆེ་གི་ཡོད་མ་རེད་དེ། ཨ་ནི་ཁ་འདོན་ལས་ཙི་ལས་ཙི་བྱེད་མཁན་དེ་ལ་དེ་སྟབས་བདེ་པོ་རབ་ཅིག་ཡོང་གི་རེད། མཁོ་འདོད་པོ་བྱས་ཡོད་རེད། བླ་མའི་རྣལ་འབྱོར་གྱི་ཐོག་ནས་བདུད་རྩི་འབེབས་སྦྱང་བྱེད་ཡ་ཅིག་དང་ལམ་རིམ་ཤར་སྒོམ་བྱེད་ཡ་ཅིག་ད་དེ་གཉིས་ལས་ལྷག་གི་མེད་པ། ལམ་རིམ་ཤར་སྒོམ་བྱེད་ཡ་དེ་ང་རང་ཚོ་ཡོན་ཏན་གཞིར་གྱུར་མ་དཔེ་སྟབས་བདེ་པོ་ཞེ་པོ་ཅིག་འདུག་ག་དཔེ་ཚིག་བསྡུས་པོ། དོན་རྡོག་ཧྲིལ་པོ། འོ་ད་དེ་འདྲས་ཅིག་ཡོད་རེད། བྱས་ཙང་དེ་མ་ཅིག་བྲིས་བྱས་ཨ་ནི་འོ་འདི་འདྲས་ཅིག་བཟོས་བྱས་མ་བལྟས་བཞག་པ་ཡིན་ན་དེ་ནི་ཡག་པོ་ཡོད་རེད། ད་ཡུན་རིང་རབ་ཅིག་ཁ་འདོན་བྱས་ནས་ད་གང་ལྟར་ཁ་འདོན་དཔེ་ཆ་ནག་པོ་ཆགས་ཆགས་བྱས་བཞག་གི་རེད་བ། ཨ་ནི་དེ་ཕན་ཐོགས་ཞེ་དྲག་ཡོད་རེད། ཁ་འདོན་འདོན་བས་འདུག་སེ་བྱེད་ཀྱི་བསྡད་ཀྱི་རེད་བ། འདུག་སེ་བྱས་ནས་ཨ་ནི་དྲེག་པ་ཁོ་ནས་འདི་ཟས་བསྟན་གྱི་དེ་འདྲ། སྔོན་མ་བགྲེས་སོང་དེ་འདྲ་གི་ཁ་འདོན་བྱས་བཞག་པའི་དཔེ་ཆ་དཔེ་དུང་དེ་འདྲ་འདྲ་འདུག་དཔེ་འདུག་སེ་ཀློག་དེབ་རབ་ཁུར་ནས་དེ་གས་དཔེ་ཟས་ཕར་ཀོང་དོང་ཆགས། ཨ་ནི་དཔེ་དྲེག་པ་ཏག་ཏག་འགོས་དེ་འདྲ་ཡོང་གི་འདུག་དཔེ་ཆའི་ཟུར་ལ་ཡ། ད་དཔེ་ཁ་འདོན་དཔེ་ད་ག་ར་བོ་ཞིབ་ཅིག་བྱས་ཤོག་རེད་བ། ཞེ་དྲག་ཡག་པོ་རེད་སོང་བ་རེད། བྱས་ཙང་ང་ཚོ་འདུག་སེ་དཔེ་ཆ་དེ་དེ་འདྲ་ཕྱི་མ་འདི་འདྲ་བཏབ་འདུག་བྱས་ཆོག་མ་རེད་གོ། ད་དེ་རྐྱང་རང་ཤོར་འགྲོ་གི་འདུག་ག་མ་གཏོགས་ཅིག་གིས་མ་གུས་པ་བྱས་བྱས་ཉེས་པ་ཡོང་གི་ཡོད་རེད། ད་དཔེ་ཆ་མང་པོ་ཀློག་དེ་འདྲ་བྱེད་ཡིན་ད་འདུག་ག་ལ་དེང་སང་སྟབས་བདེ་པོ་འདུག་ཆུ་ར་བ་དེ་འདྲའི་བ། དེ་འདུག་ག་འགྱིག་གི་སོ་ར་སོབ་སོབ་དེ་འདྲའི་ཆུ་རྒྱབ་འདུག་སེ་ཐུག་སེ་བྱས་འདུག་བྱས་ན་སྟབས་བདེ་པོ་ཞེ་དྲག་འདུག་ག་མ་གཏོགས་རྐྱང་རང་ཤོར་འགྲོ་གི་འདུག་འདི་འདུག་སེ་བྱེད་ཀྱི་བསྡད་ཡ་དེ་ཉེས་པ་ཞེ་དྲག་ཡོད་རེད། དམ་པའི་ཆོས་ལ་མ་གུས་པའི་ཉེས་པ་ཅིག་ཡོང་གི་ཡོད་རེད་པ། ང་རང་གི་ཁ་ཆུ་ལ་སོང་དེ་གཙང་མ་ཁྱོན་ནས་མེད་པ། སེམས་ཐག་ཁོ་ཐག་རེད། ཨ་ནི་སོ་སོ་སོ་རྩིས་རྒྱག་དགོས་རེད་བ། མི་གཞན་དག་ཅིག་གི་ཁ་ཆུ་འདུག་བ་ཅིག་ལ་སྐྱེས་ཤིག་ན་ཨ་ནི་ཡིན་ཟེར་གི་མ་རེད་བ། ང་གཅིག་པ་རེད། ཁོའི་ཁ་ཆུ་བཙོག་པ་ན་ང་རང་དེ་བཙོག་པ་རེད། ང་རང་དེ་དཔེ་ཆའི་སྒང་འདི་འདྲ་བྱེད་ཀྱི་བསྡད་ཀྱི་ཡོད་རེད། དེ་ནི་འགྲིག་ཐབས་ཙང་ནས་ཡོད་མ་རེད་བ། བྱས་ཙང་། བྱུང་ན་བ་འདི་འདྲའི་འདྲ་པོ་ཆུ་གཙང་མ་འདྲ་པོ་ཅིག་ལ་བྲེ་ཙེ་བྲེ་ཙེ་འདྲ་པོ་བྱས་བྱས་དཔེ་ཆ་མང་པོ་ཀློག་མཁན་འདྲ་པོ་ཡིན་ན་དེ་སྟབས་བདེ་པོ་ཡོད་རེད། འདུག་སེ་བྱེད་རྒྱུ་རེད་ཤག་འདི་ཤེས་སོང་ང་། མོ་དེ་འདྲའི་ཅིག་རེད་ཤག་ད་ང་ཚོ་དཔེ་གནད་འགག་ཆེན་པོ་འདྲ་པོ་ཅིག་ཤེས་ཡོང་གི་ཡོད་རེད། ད་ཧ་གོ་སོང་ང་། འདུག་སེ་བྱས་ད་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་འདི་མ་ཀློག་རྒྱུའི་སློབ་སྦྱོང་བྱེད་སའི་བྱེད་གཞི་སྦྱང་གཞི་འདྲ་པོ་དེ་ནི་དཔེ་ཧ་ཅང་གི་ཚད་མཐོན་པོ་ཅིག་རེད། ད་དངོས་གནས་དྲང་གནས་རེད། དཔེ་སློབ་ཆེན་གྱི་ཚད་ཡག་ཡོད་མ་ཞིབ་འཇུག་སློབ་མའི་དེ་འདྲ་ཅིག་རེད། ད་ང་ཚོ་འདི་སྦྱང་གཞི་ཅིག་རེད་དེ་ཡོད་རེད། ད་གང་ལྟར་བྱས་ཙང་ཚད་མཐོན་པོ་ཞེ་པོ་ཅིག་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཨ་ནི་གང་ག་ཞིབ་འཇུག་སློབ་མ་རེད་སོང་རེད། འོ་དེ་འདྲ་སོང་ཙང་དེ་ག་ཤེས་དགོས་རེད་གོ། དེ་མི་ཤེས་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་ད་ང་རང་ཚོ་འདུག་སེ་ཡིན། ད་གང་ལྟར་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཀུན་འབྱུང་ཟེར་ཞིག་ཡོད་རེད་ཟེར་བ། འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་ཀུན་འབྱུང་། ཀུན་འབྱུང་ཟེར་དེ་ནི་སེམས་མ་རུང་བ་ཉོན་མོངས་པ་ཅིག་རེད། དེ་ནི་གཞན་ལ་མེད། ང་རང་རང་ལ་ཡོད་རེད། འདིའི་སྟེང་དེ་ཡོད་པས་ད་འདི་ངོས་འཛིན་ཐོབ་པ་བྱེད་དགོས་ཀྱི་ཡོད་རེད། ག་འདྲས་བྱས་ན་ངོས་འཛིན་ཐོབ་ཀྱི་རེད་ཟེར་ན་དེ་ནི་སིང་སིང་ལ་ཁོ་དོན་ཡོང་གི་ཡོད་རེད། དོན་ཡོང་དུས་ཙང་ལ་ཁ་ཐུག་དེར་འཇུ་ཐུབ་པ་ཡིན་ན་ཨ་ནི་ལག་ལ་ཐེབས་པ་རེད་བ། ད་ཡག་པོ་ཞུ་གི་རེད། བྱས་ཙང་དོན་ཡོང་པའི་དུས་ཚོད་དུ་ངོས་འཛིན་མ་ཐུབ་པ་བྱས་བྱས་ཨ་ནི་དེ་དུས་བློས་བཞག་པ་ཡིན་ན་དེ་ཕན་ཐོགས་ཀྱི་ཡོད་མ་རེད་ད། ཅེས་འགྲིག་གི་ཡོད་མ། གང་ལྟར་ང་རང་ཚོ་ཚོང་དང་གཅིག་པ་རེད། ལག་པ་ལག་ལ་ཐེབས་དུས་ཙང་ལ་དེ་ནི་གོ་སྐབས་མ་ཤོར་བ་བྱེད་དགོས་རེད་མ་གཏོགས་ཅིག་གིས་དེ་ནི་དེ་གོ་སྐབས་ཤོར་ཙང་ན་ཨ་ཁ་ད་དེ་དུས་བྱས་མི་འདུག་ཟེར་ན་ཕན་ཐོགས་ཅི་ཡང་ཡོད་མ་རེད་པ། འོ་དེ་འདྲ་སོང་ཙང་ཁོ་སིང་སིང་ལ་ལག་ལ་ཐེབས་རྒྱུ་ཡོད་ཡིན་པ་རེད། རེད་པ་ཡ། ཆེ་ཆུང་ལ་མ་ལྟོས་པའི་ལག་ལ་ཐེབས་རྒྱུ་ཡོད་རེད། མི་ར་བ་ཅིག་གིས་དཔེར་ན་འདུག་སེ་ལྷོད་ལྷོད་བྱས་ཏེ་ཨ་ནི་མི་གཅིག་གིས་ཁ་ངན་ཚིག་ངན་ཅིག་ལབ་ཀྱི་འདུག་ན་ད་དེ་དུས་ཙང་ལ་ལག་ལ་ཐེབས་ཡག་གི་མགོ་ར་བ་ཅིག་རྩོམ་ཐུབ་པ་རེད། ཕ་ནས་ཁོ་རྐྱེན་ཅིག་འཕྲད་ཡོང་གི་ཡོད་རེད་པ། འཕྲད་ཡོང་དུས་ཙང་ལ་ད་འདི་ནས་དོན་དག་ཅི་ཡང་མེད་པ་ང་ཁ་རྡུང་བཏང་གི་འདུག་ག་རེ་ཡིན་ཟེར་གི་ཡོད་རེད་ཟེར་ཡོང་དུས་ཙང་ལ་ཁོ་འདི་ནས་ཡར་ལངས་ཡོང་གི་ཡོད་རེད། འོ་ད་དེ་དུས་ངོས་འཛིན་ཐོབ་དགོས་རེད། ཨོ་བསམ་བསམ་ཅིག་ཁོ་རེད་མི་འདུག་འདི་རེད་ཤག་ཟེར། ད་དངོས་གནས་དྲང་གནས་ཁྱེད་རང་ག་གེ་ཟིག་མེད་ལག་འཁོར་ད་ཁྱེད་རང་མ་རེད། ཁྱེད་རང་ནོར་འཁྲུལ་མི་འདུག་འདི་ནས་རེད་ཤག་བྱས་བྱས་ཨ་ནི་དཔེ་སྲིད་གི་མ་ཟེར་བྱས་བྱས་ད་ལབ་མཁན་འདུག་ཟེར་འཇུ་ཡ་ད་ཡོད་མ་རེད། དེ་འདུག་བྱས་ན་འགྲིག་གི་རེད། ད་དཔེ་དེ་དཔེ་སྲིད་གི་མ་ཟེར་དངོས་གནས་དྲང་གནས་ཡིན། ཁྱོད་ར་ལས་སྡུག་གི་མི་འདུག་ཟེར། ཧ་གོ་སོང་ང་། ཁྱོད་ར་སྡུག་པའི་སྒང་ལ་ང་རས་འཇོན་གི་མི་འདུག་ཟེར་བྱས་ད་འདུག་སེ་ལབ་རྒྱུ་རེད། ཁྱོད་དཔེ་ག་དུས་ཡིན་ན་འདི་ནས་ཡར་ལངས་ཡོང་གི་འདུག་ཟེར། ང་རས་མ་འཇོན་པ་བྱས་བྱས་ཁྱོད་ར་ལས་བཞག་གི་འདུག་ད་ཡིན་ན་ལས་གི་མིན། ཡི་གེ་ཨམ་ཅོག་ད་ག་ར་བོ་ཅིག་ཉན་པ་རེད། ད་ལས་བཞག་པ་ཡིན་ན་ང་ཡི་གེ་ཕྱིན་ནས་རྐང་པ་ན་རོ་རེད། སྤྱན་སྒོ་ན་རོ་རེད་བ། ད་ཕན་མི་འདུག་བསམ་བྱས། དེ་ནས་འཇུག་གི་རེད། ད་མར་ཅག་ཅག་བཏང་པས་ན་འབུར་འཇོམས་ཟེར། དེ་ལ་ཡང་འབུར་འཇོམས་ཟེར། ཕན་ཐོགས་ཞེ་དྲག་ཡོད་རེད་པ། འོ་དེ་ཤེས་སོང་ང་། ད་དེ་བཀྲོངས་ཤོག་ཨ་ནམ་རྒྱུན། ཡིན་གཅིག་མིན་གཅིག་བཀྲོངས་དགོས་རེད་ད། ལྷོད་ལྷོད་བྱས་བསྡད་དེ་ཚོ་ད་ལྟ་ཡོད་མ། ད་ལྟ་གང་ག་ཁོང་ཁྲོ་ཡོད་མ། འདོད་ཆགས་ཞེ་སྡང་ཅི་ཡོད་མ། ང་འདི་ཡོད་པ་དེ་གའི་རྒྱུད་ལ། ཁོང་ཁྲོ་ལངས་མཁན་ཡོད་མ། གང་ག་ལྷོད་ལྷོད་བྱས་བསྡད་དེ་ཡོད་རེད་པ། ཡ་ཁྱུག་ཙི་ཅིག་ལ་མཐོང་ཡོང་གི། འདི་ནི་མར་མགོ་ཐོན་མར་འགྲོ་ད། སིང་སིང་ལ་མཐོང་ཡོང་གི་རེད། འོ་ད་དེ་དུས་འཇུག་གི་རེད། ད་འཇུ་ཡ་དེ་ག་རེ་རེད་ཟེར་ལབ་དུས་ཙམ་ལ་ད། འདས་ཉིན་ཁྱོད་ང་སྡུག་བསྔལ་ད་ག་ར་བ་ཅིག་བཟོས། ང་མགོ་སྐོར་ད་ག་ར་བ་བཏང་བྱུང་ཟེར་བྱས་བྱས། ད་ཁྱོད་དངོས་གནས་དྲང་གནས་ཐུགས་སུ་སླེབས་ན་འགྲིག་ཐབས་ཁྱོན་ནས་མི་འདུག་མ་ལོས་ཟེར་གི་འདུག་ཟེར། ལས་བཞག་པ་དེ་ལན་པ་རེད་ཟེར་བྱས་དཔེ་ཆའི་ནང་དེ་འདྲས་འདུག་ཁྱོན་ནས་ལས་རྒྱུ་ཡོད་ས་མ་རེད་ཁྱོད་ཟེར་བྱས་བྱས་བ་ད་མ། ལྕགས་གང་ཐུབ་བྱེད་ད་དེ་ལ་ལག་ལེན་ཟ། ཆོས་བཤད་མ་ཟ། འོ་ད་དེ་འདྲས་ཅིག་ཡོང་གི་རེད། ད་ང་ཚོ་དེ་ཡོང་བ་བྱེད་ཤོར་བ། འདུག་སེ་བྱས། དེ་ནས་ད་འདི་ནས་མར་ཅིག་ཀློག་ན་ཐུགས་སུ་རེད་ཤག་ང་ཚོ། འོ་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་འདི་མ་ཚིག་གི་དོན་དག་རབ་བྱས་ན་ག་རེ་ཟེར་གི་རེད་ཟེར་ན་དེ་འདུག་ག། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་ལབ་པ་རེད། ད་ཡུལ་ངན་པ་ཟེར་ན། དཔེ་ཅིག་ཟང་ཟིང་གི་གནས་རེད་པ། འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འཕེལ་སའི་ཡུལ་ཡོད་རེད་པ། ཨོ་ད་དེ་ལ་ཡུལ་ངན་ཟེར་གི་རེད། དེ་ཕར་མེད་པ་བཟོས་པ་ཡིན་ན། དེ་ནས་ཉོན་མོངས་རྣམས་རིམ་གྱིས་ཕར་འགྲིབ་འགྲོ་གི་རེད་ཟེར་བ། ཉོན་མོངས་པ་ཕར་རིམ་གྱིས་འགྲིབ་འགྲོ་གི་རེད་ཟེར། ཉོན་མོངས་ཟེར་ལབ་ཡོང་དུས་ཙམ་ད་ལམ་རྐྱང་ཤེས་ཀྱི་འདུག་གས། སེམས་གཅིག་ཡིན་པར་ངོས་འཛིན་ཐུབ་ཀྱི་འདུག་གས། དེ་ཐོབ་པ་དགོས་རེད་ད། ཧ་གོ་སོང་ང་། ཉོན་མོངས་ཟེར་ལབ་ཡོང་དུས་ནས་རེད་སེམས་གཅིག་ཡིན་པའི་ངོས་འཛིན་ཐོབ་ཀྱི་རེད། ད་སུའི་སེམས་རེད་ཟེར་ན་ཁོའི་སེམས་རེད་པས། ཁོའི་སེམས་ཁྱོན་ནས་མ་རེད་ད། ཁོ་ལ་མཛུབ་གུ་བཙུགས་པའི་ཁྱོན་འགྲིག་གི་ཡོད་མ་ད། ང་རང་གི་སེམས་རེད་སོ་ཐུག་ཟེར་བ། འོ་ཐུག་ངོས་འཛིན་ཐོབ་པ་བྱེད་རྒྱུ་རེད། ཡང་འདི་རབ་ཏུ་གཞན་སུ་གཅིག་ལ་ང་ཚོ་ཁ་ཡག་ས་བྱས་མེད་པ། འོ་དེ་འདྲས་སོང་ཙང་ཉོན་མོངས་ཟེར་ལབ་དུས་ཙང་ལ་དཔེ་སེམས་མ་རུང་བ་གཅིག་ལ་གོ། སེམས་མ་རུང་བ་དེ་ཡང་གཙོ་བོ་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་འོ་ད་གཙོ་བོ་ཁོ་ཚོ་ལ་གོ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཁོ་ཚོ་ཡིན་པའི་ངོས་འཛིན་ཐོབ་པ་བྱེད། བྱས་ཙང་ཡུལ་ངན་ད་ང་ཚོ་ཡིན་ཡག་རེད་བྱས་ན། དཔེར་ན་དེ་ཡོད་རེད། མཚམས་བསྙེན་སྒྲུབ་བྱེད་ས་དང་། དབེན་པ་ལ་སྒོམ་སྒྲུབ་བྱེད་སའི་ཡུལ་དེ་ཚོ་དེ་ནི་རྗེ་བཙུན་བྱམས་པ་མགོན་པོའི་མདོ་སྡེ་རྒྱན་དང་དེ་འདྲའི་ནང་ལ་གསུངས་བཞག་ཡོད་རེད། གནས་བཟང་བ་དང་གྲོགས་བཟང་དང་ཟེར་རོ་དེ་འདྲས། གནས་བཟང་བ། ཡུལ་བཟང་བ། གྲོགས་བཟང་བ། འོ་ད་དེ་འདྲས་མང་པོ་ཅིག་གསུངས་བཞག་ཡོད་རེད། དགོས་ཡ་རབ་དེ་འདྲས་དགོས་ཀྱི་ཡོད་ས་རེད། ང་རང་ཚོ་ད་སྒོམ་སྒྲུབ་རབ་བྱས་མཚམས་བསྙེན་སྒྲུབ་བྱེད་མཁན་འདྲ་དགོས་ཀྱི་ཡོད་རེད་པ། ད་ང་རང་ཚོ་དེ་དགོས་ཀྱི་མེད་ཙང་ཡུལ་ངན་ཟེར་ལབ་ཡོང་དུས་ཙང་ངས་དེ་གི་ལབ་ཡིན་པ་ད། ཡུལ་ངན་ཟེར་བྱས་དེ་ནི་ཆོས་དགེ་རྩ་རྩ་ནས་སྒྲུབ་ཡག་མེད་དེ་གི་སྡིག་པ་མི་དགེ་བ་ཤ་སྟག་བསགས་སའི་ལུང་པ་ཅིག་ཡིན་ན་ད་ཡུལ་ངན་འདྲ་བ་ཅིག་རེད་སོང་རེད་པ། དེ་བསྡད་བཞག་པ་ཡིན་ན་ང་རང་དེ་ཚོ་ཆགས་འགྲོ་གི་ཡོད་རེད་ད། དྲི་མ་རབ་ད་ག་གོས་འགྲོ་གི་རེད་པ། འོ་འདུག་སེ་བྱས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ་ཟེར་དུས་ཙང་ལ་དེ་ནི་ང་རྒྱལ་ཕྲག་དོག་ལ་སོགས་པ་དེ་ཚོ་ཡུལ་ངན་པ་དེ་ཕར་སྤངས་ནས་ཡུལ་བཟང་པོ་དབེན་པ་རབ་ཅིག་བསྟེན་པ་ཡིན་ན་ནི་སེམས་དེ་ཡང་མར་ཏོག་ཙམ་དུལ་བྱས། ང་རྒྱལ་ཕྲག་དོག་འདོད་ཆགས་ཞེ་སྡང་ལ་སོགས་པ་དེ་ཚོ་མར་འགྲིབ་འགྲོ་གི་རེད་ཟེར། འགྲིབ་ཟེར་ལབ་དུས་ཙང་ང་རང་ཚོ་སྤྲིན་པས་ཉི་མའི་འོད་སྒྲིབ་པ་ནང་བཞིན་འདུག་སེ་ཕར་འགྲིབ་རྒྱུ་ཡོད་རེད། ཨ་ནི་ཉི་མ་ལ་ལ་མར་བབས་འགྲོ་དུས་ཙང་ལ་དེ་ཡང་ཅིག་འགྲིབ་འགྲོ་རྒྱུ་འདུག་ག་འོ་འདུག་སེ་བྱས་བྱས་ཁོ་མངོན་གསལ་མེད་པ་ཆགས་རྒྱུ་ཡོད་རེད་ཟེར་གྱི་ཡོད་རེད། སེམས་ཉོན་མོངས་པ་དེ་རེད་པ། ད་དེ་ཆགས་ཚར་དུས་ཙང་ལ་རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ་བྱས། ད་ཉོན་མོངས་དེ་ཚོ་མར་འགྲིབ་འགྲོ་དུས་ཙང་ལ་རྟེན་འབྲེལ་གྱི་ཆོས་ཉིད་རེད། དེ་ནི་རྣམ་གཡེང་རེད་པ། ང་རྒྱལ་ཕྲག་དོག་ལ་སོགས་པའི་སེམས་གཞན་དུ་གཡེང་འགྲོ་ཡ་ཤུགས་ཆེན་པོ་དེ་ཡོང་གི་མ་རེད། རྣམ་གཡེང་མེད་པ་ཆགས། རྣམ་གཡེང་དེ་ཚོ་ཕར་བཀག་འགྲོ་དུས་ཙང་ལ་དེ་ནི་དགེ་སྦྱོར་ངང་གིས་འཕེལ་འགྲོ་གི་རེད་ཟེར་བ། ཁ་འདོན་དགེ་སྦྱོར་ལ་སོགས་པ་དེ་ནི་ངང་གིས་ཡར་འཕེལ་འགྲོ་གི་རེད་ཟེར། དེ་འཕེལ་ཡོང་དུས་ཙང་ལ། དེ་ང་རང་ཚོ་གཅིག་སེམས་ལས་སུ་རུང་བ། རིག་པ་དྭངས་བ། ཆོས་ལ་ངེས་ཤེས་སྐྱེ་ཐུབ་པ། འོ་དེ་འདྲ་ཅིག་ཡོང་གི་ཡོད་རེད། ཆོས་ལ་ངེས་ཤེས་སྐྱེ། འོ་དེ་འདྲ་སོང་ཙང་ད་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས་འདི་ཚིག་འགྲེལ་རབ་བྱས་ན་དེ་འདྲ་ཅིག་སླེབས་ཀྱི་འདུག་ག་འདི་ཤེས་སོང་ང་། འོ་དེ་ལྟ་བུའི་ཡུལ་ངན་པ་དེ་སྤངས་པས་དེ་ནི་ཉོན་མོངས་པ་རྣམས་རིམ་གྱིས་འགྲིབ་འགྲོ་གི་རེད་ཟེར། དེ་ལྟ་བུའི་ཡུལ་ངན་པ་ད། སོ་སོའི་ཁྱིམ་ཚང་ཚུར་བྱ་དགོས་རེད་ད། དེ་ལྟ་བུའི་ཁྱིམ་ཚང་ངན་པ། ང་ཚོ་རུག་རུག་བྱས་པ་ད་ག་དེ་ནས་པའི་ཁ་ངན་ཚིག་ངན་རེད་པ། ཁ་ལོག་མིག་ལོག་འོ་ད་འདི་འདྲའི་ཤ་སྟག་ཡིན་ན་ཨ་ནི་ཁྱིམ་ངན་ཆགས་སོང་རེད་པ། ད་སོ་སོའི་ཁྱིམ་དེ་ཁྱིམ་ངན་པ་ཆགས་སོང་བ་རེད། ཁྱིམ་ངན་དེ་ལྟ་བུ་ཞིག་གི་ནང་ལ་གནས་པ་ཡིན་ན། ཉོན་མོངས་ག་དུས་ཡིན་ན་ཡར་རྒྱས་འགྲོ་གི་རེད་མ་གཏོགས་ཅིག་གི་ཉོན་མོངས་མར་ཆག་ཡག་ཡོད་མ། ཉོན་མོངས་ག་རེ་བྱས་ནས་རྒྱས་འགྲོ་གི་འདུག་ག་ཟེར་ན། ཚུར་མིག་ལོག་ཅིག་བལྟས་ན་ཕར་ཐུ་ཡི་ཟེར་བཞག་གི་རེད། དེ་ཙང་ཉོན་མོངས་རྒྱས་སོང་རེད་པ་ཡ། ཚུར་བཤད་བཤད་ཅིག་བཏང་ན་ཕར་ལན་ཅིག་ལོག་གི་རེད་པ། དེ་ཉོན་མོངས་རྒྱས་སོང་བ་རེད། ད་དེ་གང་ག་དེ་ཁྱིམ་དེ་ནང་བསྡད་མཁན་ལ་རག་ལས་ཀྱི་འདུག་ག་ད་ང་གཙོ་བོ་དེ་འདྲས་རོ་མང་བཤད་ཡོང་གི་ཡིན་ད། སོ་སོའི་འཚོ་བ་དངོས་ལ་མང་སྦྱར་ནས་བཤད་དེ་ནི་ཏོག་ཙམ་ཁོ་ཤེས་བདེ་བ་ཡོད་ཀྱི་རེད་པ། བྱས་ཙང་། ད་ག་རེ་ཡོང་གི་རེད་ཟེར་ལབ་མི་འདུག་ཙང་ལ་ཕར་ཁ་ངན་རྒྱབ་ཚུར་ཁ་ངན་རྒྱབ་ཕར་མིག་ལོག་དེ་ཚུར་མིག་ལོག་དེ་ཟེར་དེ་མགོ་རྟིང་ཤ་སྟག་བྱས། ད་ང་རང་ཚོ་ཕི་ནས་མིག་ལོག་དེ་འདི་ནས་མིག་ལོག་ལྟ་ཡ་དེ་ཉོན་མོངས་རེད་སོང་རེད་ད། ག་རེ་ཟེར་ན་སེམས་མ་རུང་བ་ཅིག་གིས་མ་བཞག་པ་རེད་པ། བཟོད་བསྲན་བྱེད་མི་ཐུབ་པ་རེད་པ། བཟོད་བསྲན་མི་ཐུབ་པའི་སེམས་དེ་ཉོན་མོངས་རེད། ཁོས་ཀུན་ནས་བསླངས་ནས་ཕར་མིག་ལོག་ཅིག་བལྟས་བཞག་པ་རེད། ཕར་ཁ་ངན་ཅིག་ལོག་ཚིག་ངན་ཅིག་ལོག་ཨོ་ད་དེ་ཚོ་གང་ག་ཉོན་མོངས་རེད། ཧ་གོ་སོང་ང་། བྱས་ཙང་དེ་འདྲ་ཅིག་གི་མཐུ་ལ་བརྟེན་ནས་ཁྱིམ་ཚང་དེ་བཀྲ་ཤིས་ཡ་ཅི་ཡོད་མ། དགོང་དག་ཉལ་བ་ཡིན་ན་ཡང་གཉིད་ཡག་པོ་ཁུག་གི་མ་རེད། གཉིད་ལམ་ཡག་པོ་བཏང་གི་མ་རེད། དེ་ཆོས་ཉིད་རེད། རེད་པ་ཡ། བྱས་ཙང་དེ་འདྲ་ཅིག་གི་ངང་ནས་འཚོ་བ་དེ་སྐྱེལ་བཞག་པ་ཡིན་ན་ད་གང་ལྟར་རྣམ་གཡེང་། འཁྲུག་པ། དེ་ནི་དཔེ་བཀྲ་མ་ཤིས་པ། འོ་དེ་འདྲ་ཅིག་གི་ངང་ནས་མི་ཚེ་སྐྱེལ་བཞག་པ་རེད། ད་དེ་སྐྱེལ་བཞག་པ་ནི་ཁྱེད་རང་མི་རེད། ཨ་ནི་མི་ལ་དགོས་ཡག་གི་སྤྲོ་སྣང་བདེ་སྐྱིད་ར་བ་དེ་ཐོབ་ཡོད་མ་ད་རྦད་དེ་སྟོང་ཟད་རེད་ད་ཟེར་བ་དེ་འདྲ་ཟེར་གྱི་ཡོད་རེད། དེ་འདྲས་སོང་ཙང་ད་དབེན་པ་བསྟེན་དགོས་ཀྱི་ཡོད་རེད། དབེན་པ་ག་རེ་བསྟེན་དགོས་རེད་ཟེར་ན་དེ་ནི་སོ་སོ་ནས་འགོ་བརྩམས་ནས་ད་ངའི་ཁྱིམ་ཚང་དེ་དངོས་གནས་དྲང་གནས་ཡིན་པའི་སྤྲོ་སྣང་ལྡན་པ། འོ་ད་བདེ་སྐྱིད་ལྡན་པ་འཆམ་མཐུན་ཡོད་ལྡན་གྱི་ཁྱིམ་ཚང་བཀྲ་ཤིས་པོ་ཡག་པོ་ཅིག་ད་མ་བཟོས་ན་འགྲིག་ཐབས་ཁྱོན་ནས་མི་འདུག་ཟེར་བྱས་ཨ་ནི་སོ་སོ་ནས་འགོ་བརྩམས་རྒྱུ་རེད། ཧ་གོ་སོང་ང་། སོ་སོས་འགོ་བརྩམས། ཨ་ནི་ཁོ་ཚོ་ཤེས་ཀྱི་རེད་བ། འོ་ད་འདི་སྔོན་མ་དང་འདྲ་གི་མི་འདུག་དངོས་གནས་དྲང་གནས་ཡིན་པས། བཟོད་བསྲན་ཆེན་པོ་ར་བོ་ག་རེ་ཐོག་ཡིན་ན་ཡག་པོ་ཅིག་ཆགས་ཤག་བསམ་ནས་ཨ་ནི་ཁོ་ཚོ་ལ་ཏོག་ཙམ་ཅིག་དཔེ་ཅིག་བསྟན་པ་སོང་ཙང་འགྱུར་བ་ཐེབས་ཀྱི་རེད། ཧ་གོ་སོང་ང་། འགྱུར་བ་ཐེབས་ཀྱི་རེད། ཁོ་ཚོ་བསམ་བློ་ཅིག་འཁོར་གྱི་རེད་བ། བྱས་ཙང་ཁ་ཤས་དེ་འདྲས་ཡོང་གི་འདུག་ག་སྤྱོད་པ་རྙིང་པ་ར་བོ་ཞུ་ཡིན་ན་ཨ་ཙི་ད་དེ་འདྲས་རང་ད་བྱེད་རྒྱུ་མི་འདུག་འདི་སྙིང་རྗེ་ཟེར་བྱས་བྱས་ཁ་ཤས་དེ་འདྲས་ཡོང་བསྡད་ཀྱི་འདུག་ག་དེ་ག་རེ་ཟེར་ན་ཕ་གིའི་སྤྱོད་ལམ་ར་བོ་དེ་ཨའུ་ཙི་ཡག་པོ་ཡོད་ཙང་འོ་དེ་རེད་མ་གཏོགས་སྤྱོད་པ་ངན་པ་ཡོད་ན་སྙིང་རྗེ་ཟེར་གྱི་མ་རེད། ཕར་གཅིག་ཞུ་ཚུར་གཅིག་ཞུ་ཡོང་དུས་ཙང་ལ་ཨ་འདི་སྙིང་རྗེ་ཟེར་མཁན་ཡོད་རེད་པས། ད་ཡོད་མ་རེད་བ། བྱས་ཙང་ཕར་གཅིག་ཞུས་ནས་ཁ་ཁ་བསྡད་ཀྱིན་འདུག་ན་ཨ་ནི་སྙིང་རྗེ་ཟེར་བསམ་བློ་འཁོར་ན་བ་དེ་དུས་འཁོར་དགོས་རེད་བ། ཨ་ཙི་ངས་ཕར་ཞུས་པ་འདི་ཚུར་ག་གེ་བྱས་མ་བྱུང་བ་ད་དངོས་གནས་དྲང་གནས་ང་རང་འགྲིག་གི་མི་འདུག་འདི་སྙིང་རྗེ་ཟེར་སྐད་ཆ་དེ་ཡོང་གི་རེད་བ། བསམ་བློ་དེ་འཁོར་གི་རེད། ཕར་གཅིག་ཞུ་ཚུར་གཅིག་ཞུས་པ་ཡིན་ན་ཚུར་ཞུས་ཚར་དུས་ཙང་ལ་སྙིང་རྗེ་བསམ་དྲན་གྱི་ཅི་ཡོད་མ་རེད། ད་སྐད་ཆ་དེ་བཤད་མཁན་ཡོད་མ། དེ་ཚོ་ཤེས་ཀྱི་རེད་བ་ང་རང་ཚོ། བྱས་ཙང་བ་དེ་འདྲའི་གི་སོ་སོས་མགོ་ར་བ་ཅིག་བརྩམས་བཟོད་བསྲན་ཅིག་བྱེད་ད་ཨ་ནི་ཁྱིམ་ཚང་འཆམ་པོ་ཡོང་གི་རེད། ཞར་དང་ཞོར་ལ་སློབ་གསོ་ར་བ་རྒྱག་དགོས་རེད། ཧ་གོ་སོང་ང་། སོ་སོས་སློབ་གསོ་རྒྱག་དགོས་རེད། འདི་འདྲའི་རྩ་ནས་མ་བྱེད་ཟེར་སེམས་ཀྱི་གཏིང་ནས་ཕར་སྐད་ཆ་དེ་བཤད་དགོས་རེད། ད་ང་ཚོ་འདི་འདྲའི་མ་བྱེད་ཟེར་དངོས་གནས་དྲང་གནས་ཡིན། ད་དེ་འདྲ་ཡོད་མེད་ད་མི་ཤེས་གོ། ད་ཡོད་ཀྱི་མ་རེད། དེ་འདྲ་ཡོད་ན་དེ་ནི་ག་དུས་ག་དུས་ད་མེད་པ་བཟོ་ཡག་དུས་ཚོད་རྩ་ནས་ཡོད་མ། ད་དེ་འདྲ་མེད་པ་གཞི་བཞག་བྱས་ད་གཞན་དག་ལ་སློབ་གསོ་ཐུགས་སུ་རྒྱག་དགོས་རེད་ད། ཧ་གོ་སོང་ང་། ཁྱིམ་ཚང་སྲིད་སྟེང་སྐུ་སྟེང་ར་བ་དེ་འདྲ་འདུག་ན་དེ་ལ་ཁྱེད་ཚོ་སློབ་གསོ་རྒྱག་ད་འདྲ་རྩ་ནས་བྱེད་རྒྱུ་ཡོད་མ་རེད་ད། དེ་རིང་ཁ་སང་མིའི་མི་ཚེ་ལ་ཅིག་ལྟོས་ད། མི་ཚེ་ནི་ཁྱུག་ཙམ་རེད། ཨ་ནི་ད་གའི་ཉིན་ལ་གཅིག་གིས་གཅིག་གི་ཁ་བྲལ་འགྲོ་གི་རེད། ཨ་ནི་དེ་དུས་ཕན་གི་མ་རེད་ད། མིག་ཆུ་བཏང་བས་ཕན་གི་མ་རེད། སྡུག་བསྔལ་ཆེ་བས་ཕན་གི་མ་རེད། ད་དེ་ལས་ད་ལྟ་མི་ཚེ་ཁྱུག་ཙམ་ལོ་ཤས་བསྡད་པའི་རིང་ལ་ཕར་འཆམ་པོ་ཡག་པོ་བཀྲ་ཤིས་པོ་ཅིག་བྱེད་ཤོག་ཟེར་ཐུགས་སུ་ཕར་ཁ་ཏ་ལབ་ཅིག་བྱེད་དགོས་རེད། ཧ་གོ་སོང་ང་། ཨ་ལས་ལམ་རྐྱང་ཆོས་བྱེད་དགོས་རེད་ད་ཟེར་ལབ་རྒྱུ་ཡོད་མ་ད། དེ་སྐད་ཆ་དེ་ནོར་འགྲོ་གི་ཡོད་རེད། ཆོས་དད་བྱེད་དགོས་རེད། ཕྱག་འཚལ་དགོས་རེད་ཟེར་ལབ་དགོས་མ་རེད། ཨ་ལས་སྔོན་ལ་ག་རེ་ཟེར་ན་འཆམ་པོ་བྱེད་དགོས་རེད་ད། མིའི་མི་ཚེ་ནི་ཁྱུག་ཙམ་རེད་ཟེར། མི་ཚེ་ཞི་མིའི་ཨེ་གཏོང་ཟེར་གྱི་འདུག་ག་ཁ་གདངས་ཙམ་བྱས་བཙུམ་རིམ་ཚར་རེད་ཟེར། བྱས་ཙང་ད་དེ་འདྲ་ཅིག་ངང་ནས་མི་ཚེ་སྐྱེལ་བཞག་ཡིན་ན་ད་དེ་ནི་ཆོག་གལ་བྱུང་མ་སོང་ང་ཟེར་ལབ་དགོས་རེད། དངོས་གནས་དྲང་གནས་ཡིན། དེ་འདྲ་རྩ་ནས་མ་རེད་ད་ཟེར། ཨ་ལས་ཆོས་ཅིག་ད་ཕར་བཞག་ཤོག་ཁྱིམ་ཚང་འཆམ་པོ་བཀྲ་ཤིས་པོ་ཅིག་མི་ཚེ་ཁྱུག་ཙམ་དུ་ཕར་སྐྱིད་པོ་རབ་བྱས་འགྲོ་རྒྱུ་བྱུང་ན་ད་གས་འགྲིག་དེ་བར་དེ་འདྲ་རྩ་ནས་མ་བྱེད་ཟེར་བྱས་བྱས་ཁ་ཏ་ལབ་དེ་དེ་བྱེད་དགོས་རེད་ད། ཧ་གོ་སོང་ང་། འདུག་སེ་བྱེད་དགོས་རེད། དེ་ནི་དཔེ་ར་བ་དེ་འདྲ་བཤད་དགོས་རེད། ཨ་ནི་དཔེ་ར་བ་ཆགས་སོང་ན་མེད་ན་ཡང་དེ་འདྲ་འདུག་སེ་ལབ་དགོས་རེད་ད། དཔེ་འདུག་སེ་ལབ་ཤག་ད་ག་རེད། སྔ་མ་ངའི་གྲོང་པ་ཅིག་ཡོད་རེད་ཟེར་ཁ་ཆེ་ཞིག་ད་ག་རེད། དེ་ནས་གྲོང་པ་རེད་བ། ད་ཁོ་གཉིས་ག་རེ་བྱེད་ཀྱི་རེད་ཟེར་ན་ཞོགས་པའི་ལངས་ནས་དཔེ་ལྕགས་རི་རྒྱབ་བསྡད་ཀྱི་རེད། འཆམ་པོ་ཅི་ཡོད་མ་རེད། ཁོ་གཉིས་ལ་སྤུ་གུ་ཅིག་ཡོད་རེད་ཟེར་ཁ་ཆེ། དེ་ནས་སྤུ་གུ་དེ་གང་ཚང་ཅིག་ལ་མ་སྐྱིད་པ་ར་བ་ཅིག་ཆགས། སྤུ་གུ་དེ་བརླག་ཨ་ནི་གཞུག་གུ་ཚུར་གཉིད་དུས་ཙམ་ལ་སྤུ་གུ་ནི་ཆོག་པང་སོ་ར་བ་སྡུག་པོ་ཞེ་པོ་ཅིག་བྱས། ཁོ་གཉིས་ལོ་ཆུང་ཆུང་ནས་འདུག་སེ་གྲོངས་སོང་ང་ཟེར་བྱས་སྐད་ཆ་དེ་ལབ་ཆོག་གི་རེད་ཡ། འདུག་སེ་ཕར་ལབ་ཆོག་ད་ག་དེ་འདྲ་ཡོད་ནི་ཡོད་རེད། ཕ་གི་ལ་ཕན་རོགས་བྱས་ན་བསམ་བཤད་ཡོང་དུས་ཙམ་འདུག་སེ་བཤད་བཞག་ན་ད་ག་རེད་བ། ཨོ་འདི་འདྲ་ཅིག་ཡོད་རེད་ད། དེ་འདྲ་བྱས་ན་དཔེ་བསགས་པ་རེད་བ། ཆོ་ཁྱོན་ནས་བྱུང་མ་སོང་ང་ཟེར། འདུག་སེ་ཕར་ལབ་ཤོག་ཧ་གོ་སོང་ང་། དེ་འདྲའི་འདྲ་པོ་ཅིག་ལབ་ནས་ཨ་ནི་ཕ་གི་ལ་འགྱུར་བ་ཐེབས་རོགས་བྱས་ན་དངོས་གནས་དྲང་གནས་ཆོས་ཡག་པོ་རེད། གཞན་ལ་ཞེ་དྲག་ཕན་སོང་རེད་བ། དངོས་འབྲེལ་དྲང་འབྲེལ་རེད། འོ་དེ་གལ་ཆེན་པོ་ར་བ་ཅིག་རེད་ཤག་འདུག་སེ་ཁ་ཏ་ལབ་ཅིག་བྱེད་ཤོག་ཧ་གོ་སོང་ངོ་། ཨ་ནི་དེ་དང་ཕྱོགས་མཚུངས་ང་རང་ཚོ་གཞན་ལ་གནོད་ས་དེ་སྐྱེལ་རྒྱུ་ཡོད་མ་རེད་ད་ཟེར། གཞན་ལ་ད་དུང་གནོད་ན་རང་ལ་གནོད། འོ་གཞན་ལ་ཅུང་ཟད་ཕན་ན་རང་ལ་ཕན་ཟེར། དེ་ཚོ་ཨ་ལས་སྐད་ཆ་དེ་བཤད་ས་ཡོད་མེད་དེ་མི་ཤེས། དེ་བཤད་ས་མི་འདུག་ན་ཡང་དེ་ཆོས་སྐད་ཆ་སོགས་དེ་བཤད་རྒྱུ་ཡོད་མ་རེད་ད། དེ་བཤད་རྒྱུ་ཡོད་མ་ཨ་ལས་གཉིས་ལ་འདུག་སེ་ཕར་དཔེ་ར་བ་དེ་འདྲས་ལེན་ནས་འདུག་སེ་ལབ་བཞག་དགོས་རེད། ཧ་གོ་སོང་ང་། དེ་འདྲས་འདྲས་རེད་ཤག་དེ་ནི་ཁོ་གཉིས་ཆོ་ཅེས་བྱུང་མ་སོང་ཟེར་འདུག་སེ་ལབ་དགོས་རེད། ཧ་གོ་སོང་ང་། བྱས་ཙང་འདི་འདྲས་བྱས་ཡོང་ད་གཟབ་གཟབ་བྱེད་ཤོག་ཕན་ཚུན་གཉིས་ཀ་ལོག་གི་བསམ་ཤེས་བྱས་ནས་འགྱུར་བ་བཏང་ཐུབ་པ་བྱེད་ཤོག་ཟེར་འདུག་སེ་ལབ་དགོས་རེད། མི་ཚེ་ནི་ག་ཡེ་མི་འདུག་ག་ཟེར་ལབ་དགོས་རེད་ད། མེད་མེད་ཐག་ཆོད་རེད་ད། དངོས་གནས་དྲང་གནས་དོ་དགོང་ཉལ་ནས་སང་ཉིན་ལངས་ཡག་དབང་ཆ་ཡོད་མ། རང་དབང་ཡོད་མ། མང་པོ་ཞིག་དོ་དགོང་ཉལ་སང་ཉིན་ལངས་རྒྱུ་ཡོད་མ། དེ་རིང་ཉལ་དོ་དུས་ལངས་ཡག་ཡོད་མ། འགྲོ་གིན་འགྲོ་གིན་ལངས་ཡག་ཡོད་མ། ད་དེ་དངོས་གནས་དྲང་གནས་ཡིན་ཚོད་དཔག་ཐིག་ཡག་ཡོད་མ་རེད་པ། ང་ཚོ་སུ་ལ་ཡིན་ན་ཡོང་གི་མ་རེད། 100%་ཙང་ཐག་བཅད་ཐུབ་ཀྱི་མ་རེད་ད། དངོས་འབྲེལ་དྲང་འབྲེལ་ཐག་བཅད་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲའི་འདྲ་པོ་བྱུང་སོང་ཡིན་ན་ཨ་ནི་ཆོ་ག་ཡེ་མི་འདུག་ག་ཟེར། ད་ཕར་སེམས་སྐྱིད་ཙམ་བྱེད་དགོས་རེད་ཟེར། ལྟོ་ཆས་ཕར་ཡག་ཙམ་ཟས་སེམས་སྐྱིད་ཙམ་བྱེད། དཀའ་ལས་རྒྱབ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 ་ལྟོ་སྡུག་པོ་ཞེ་པོ་ཅིག་ཟས་ཆོ་ག་ཡེ་ཡོད་མ། དཀའ་ལས་རྒྱབ་དེ་གས་བསགས། ཟ་རྒྱུ་མ་རག་ཁོ་ནས་ཡ་ཤི་འདུག་ནི་ཡ་སྔ་མ་ངའི་གྲོང་པ་ཅིག་ཡོད་ད་ཟེར་ཡ་ལབ་རྒྱུ་རེད། དཀའ་ལས་ཤུགས་ཆེ་རྒྱག་གི་རེད་ཟེར། ཁོ་གཉིས་ཉིན་མཚན་མེད་དཀའ་ལས་རྒྱག་དཀའ་ལས་རྒྱག་ཨ་ནི་དངུལ་ར་བ་ག་ལ་གང་འཚམ་བསགས། ཁང་པ་ཉོས། ཁང་པ་ཉོས་ནས་བསྡད་རྒྱུ་མ་རག་ཁོ་ནས་ཡང་ཡང་ཁོ་གཉིས་གྲོངས་སོང་ང་། དེ་ཐུག་ས་ལབ་ཤོད་དུ་ད་ག་རེད། ཨའོ་ད་དངོས་གནས་དྲང་གནས་ད་གཟབ་གཟབ་རོགས་མ་བྱས་ན་ཆོ་ཡོད་ས་མ་ཨ་སང་སང་དྲན་ཡོང་གི་རེད། ཨ་ནི་འཆམ་པོ་བྱེད་ཡ་བྱེད་ཡོང་གི་རེད། ཁོ་འཚོ་བ་ང་རང་ཚོ་ལྟོ་ཆས་རོགས་ཐུན་ཚོགས་ཕ་ཡ་ཙི་ཟས་དཀའ་ལས་རྒྱག་གི་རྒྱག་གི་ཟ་གི་ཟ་གི་བྱེད་ཡ་བྱེད་ཡོང་བསྡད་གི་རེད་བ། དེ་འདྲས་ཅིག་རེད་ཤེས། བྱ་བཟང་པོ་ཞེ་པོ་ཅིག་ཡོད་རེད་ཡ། དངོས་གནས་དྲང་གནས་རེད། ང་རང་ཚོ་གཅིག་ནས་འཁོར་བ་པ། གཉིས་ནས་འགྲོ་བ་མི་ཟེར་དེ་ཁྱད་མཚར་པོ་ཞེ་པོ་རེད་འདུག་གོ། ཡིད་བརྟན་རྩ་ནས་མེད་དེ་གི་དངོས་གནས་དྲང་གནས་ཡིན། ཚོད་དཔག་སུ་གཅིག་ཐིག་རྒྱུ་མེད་དེ་གི། ཨོ་དེ་འདྲས་སོང་ཙང་ང་མི་ལ་ཡའི་ཐུགས་སུ་ཁ་ཏ་བསླབ་བྱ་འདྲ་པོ་བྱས་ཧ་གོ་སོང་ང་། ཁ་ཏ་བསླབ་བྱ་བྱས་འདུག་ཙང་ལ་གང་འདྲ་བསམ་བསམ་བྱེད་དགོས་རེད། མི་ཚེ་དོན་དང་ལྡན་པ་རབ་ཅིག་མི་ལུས་ཐོབ་པ་ཐོབ་གོ་ཆོད་པ་རབ་ཅིག་བྱུང་རོགས་བྱས་ན་ཨ་བསམ་བསམ་རབ་སྐྱིད་པོ་ཅིག་བྱུང་རོགས་བྱས་ན་ཨ་བསམ་བསམ་བྱས་བྱས་སྐད་ཆ་ཐུགས་སུ་བ་བཤད་རྒྱུ་རེད་པ་ཡ། རེད་པ། ཨོ་ཐུགས་སུ་བྱས་ཡོང་དུས་ཙང་ལ། དེ་ནས་ད་ལྟའི་ཚེ་རབ་ཅིག་ང་རང་ཚོ་མགོ་ཚོས་ཀྱི་ཡོད་རེད་པ། མགོ་ཚོས་ཡོང་དུས་ཙང་ལ་ཚོས་བཞིན་དུ་ཨ་ལས་མི་ལ་འགྲེལ་བཤད་རྒྱག་གི་རྒྱག་གི་སོ་སོའི་ཁྱིམ་ཚང་འཁྲུག་པ་ལངས་ན་འགྲིག་གི་ཡོད་མ་རེད་ད། དེ་ཙང་འགྲིག་གི་ཡོད་མ། འོ་ད་སོ་སོའི་ཁྱིམ་ཚང་ནང་གི་བཟའ་མི་བཟའ་ཚང་ཡིན་ན་རེད། བཟའ་མི་བུ་ཕྲུག་ཡིན་ན་རེད། དངོས་གནས་དྲང་གནས་ཡིན། འཆམ་ཐག་ཆོད། བཀྲ་ཤིས་ཐག་ཆོད་དེ་དེ་དཔེ་མིག་དཔེ་ར་བ་དེ་མ་བསྟན་ན་ཙང་འགྲིག་གི་མ་རེད་ད། ངས་དེ་སྔ་ཡི་ཞེ་དྲག་ལབ་མྱོང་ཡོད་པ། རྒན་གོག་ར་བ་དེ་འདྲ་ཆགས་ཡོང་དུས་ཙང་ཙང་མཐོང་ཆུང་བྱེད་རིགས་མ་གཏོང་ཟེར། དེ་འདྲ་ཡོང་བསྡད་ཀྱི་འདུག་ཟེར། དེ་འཇིག་རྟེན་གྱི་ཆོས་ཉིད་ར་བ་ཅིག་རེད། སྤུ་གུ་ཨ་མ་ལ་དགའ་བྱས་པ་ཕ་ལ་ཐུབ་ཚོད་བཏང་ཐུབ་ཡ་དེ་འདྲས། སྤུ་གུ་པ་ཕ་ལ་དགའ་བྱས་ཨ་མ་ལ་མཐོང་ཆུང་བཤད་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ག་དེ་དངོས་གནས་དྲང་གནས་དཔེ་ཟེར་གྱི་མ་རེད་ད། དངོས་འབྲེལ་དྲང་འབྲེལ་རེད། དེ་ཁོ་སྐྱེས་ཡོང་དུས་ནས་དེ་འདྲ་མིན་པ། མཐོང་ཆུང་ཤོད་སའི་མི་ཅིག་མིན་པ། འཇོན་ཐང་མེད་མཁན་ཅིག་མིན་པ་ཡ། ལོ་ཁོའི་དབང་པོ་ཉམས་ཨ་ནི་ཁ་ཆུ་སྣ་ཆུ་ཚོར་གི་ཡོད་མ། དང་པོ་ནས་ཁ་ཆུ་སྣ་ཆུ་མ་ཚོར་བསྡད་མཁན་ཅིག་མ་རེད་པ་ཡ། དེ་འདྲ་ཡིན་ན་ཁྱེད་རང་མཉམ་དུ་ལ་བསྡད་ཀྱི་མ་རེད་པ། དེ་ནས། དང་པོ་དེ་འདྲ་མ་རེད་པ་ཡ། དང་པོ་རང་ནང་བཞིན་རེད། ཧྲ་ཏག་ཏག་ཡོད་རེད། ག་ལེ་ག་ལེ་ནས་ལོ་སླེབས། ཨ་ནི་དབང་པོ་དེ་ཚོ་མར་ཉམས། སྒུར་སྒུར་ཆགས་འགྲོ་གི་རེད། གཉེར་མ་མང་པོ་ཆགས་འགྲོ་གི་རེད། ཁ་ཆུ་སྣ་ཆུ་འཛག་མཁན་ཆགས་ཀྱི་རེད། ཨམ་ཅོག་མི་གོ་མཁན་ཆགས་ཀྱི་རེད། སྐད་ཆ་བཤད་ཡོང་དུས་ཙང་ལ་འཁྲུག་འགྲོ་མཁན་ཅིག་ཆགས་བསྡད་ཀྱི་རེད། ད་ལྟ་བཤད་དོན་དུས་ལབ་སྐྱོར་བྱེད་མཁན་དེ་འདྲ་ཆགས་ཡོང་གི་རེད། ད་དེ་ཚོ་ལ་རྣ་བ་མ་འགྲོ་བ་བྱས་བྱས། དཔེ་མཐོང་ཆུང་བྱས་བསྡད་ཡ་དེ་འདྲས། གང་ཙམ་ག་ལེ་ག་ལེ་ད་དཔེ། དེ་འདྲས་མཐོང་ཆུང་བྱེད་སའི་པ་ཕ་ར་བ་དེ་འདྲས་དང་ཨ་མ་ར་བ་དེ་འདྲས་ཉག་ལ་ཁོ་རང་ངོས་ནས་ཁ་མང་པོ་ཡོད་བསྡད་མཁན། བྱ་བཟང་པོ་ར་བ་དེ་འདྲས་ཡིན་ན་ཨ་ནི་བསྡད་ས་དེ་ཁ་གཙང་ཅིག་མི་སྒེར་མ་སྐྱོ་བོ་ཅིག་བཞག་བཞག་གི་འདུག་ག་ལྟོ་ཆས་ར་བ་དེ་འདྲས་བཟོ་དུས་ཙང་ལ་ཡར་ཟ་ག་ཤོག་ཟེར་མ་ལབ་བྱས་ཕོ་བའི་ནང་བླུགས་བྱས་མར་སྐྱེལ་ཤོག་ཡག་བཟོ་ར་བ་དེ་འདྲས། ད་དངོས་གནས་དྲང་གནས་བྱས་པ་ཡིན་ན། ཁྱི་ནང་བཞིན་གྱི་རྩིས་ཚར་རེད། ད་དངོས་འབྲེལ་དྲང་འབྲེལ་རེད། མིའི་གྲས་ལ་ཡར་མ་བཅུག་པ་བྱས་ཨ་ནི་ལྟོ་ཆས་མར་སྤྲད་དེ་ད་དངོས་གནས་དྲང་གནས་ཡིན་སེམས་ཀྱི་བཟོ་ཡག་ག་བ་ཡོད། བསམ་བློ་ཡག་པོ་བྱས་བཏང་མིན་ན་དང་པོ་དེ་འདྲ་ཁྱོན་ནས་མ་རེད་པ་ཡ། ཁོ་རང་དེ་འདྲ་མ་རེད་པ། ཨ་ནི་འདི་ང་རང་གི་སྤུས་ཚད་བསྟན་གྱི་ཡོད་རེད་ཡང་འདི། ད་ཆོས་རྣམ་པར་དག་པ་སྒྲུབ་ཐུབ་ཀྱི་མ་རེད་པ། སྒྲུབ་ཐུབ་མཁན་ཡིན་ན་ད་མི་གྲལ་བུད། དེ་ནི་ཁྱི་གྲལ་སྙེག་ལྷ་གྲལ་ཐོབ་ཟེར་གྱི་འདུག་ག་ཨ་ད་བུད་སྙེག་ཐོབ་གསུམ་ཟེར་ཡ་ཅིག་ཡོད་རེད། ཆོས་རྣམ་པར་དག་པ་སྒྲུབ་མཁན་ཡིན་ན་དེ་འགྲིག་གི་བ། ད་མི་གྲལ་ནས་བུད་སོང་ན་ཨ་ནི་ཁྱི་གྲལ་ལ་བསྡད་རྒྱུ་རེད། ཁྱི་གྲལ་ལ་བསྡད་ནས་དམའ་ས་བཟུང་ནས་ལྷ་གྲལ་ཐོབ་འགྲོ་གི་ཡོད་རེད། ཁོ་རང་ལ་ཡ་བསྡད་ས་དེ། ད་དེ་ནས་ང་ཚོ་ཡོང་མི་ཐུབ། ད་ག་རེ་བྱེད་ཀྱི་རེད་ཟེར་ན། སྐྱོ་ལྷང་ལྷང་པས་དངོས་གནས་དྲང་གནས་ཡིན། གཉིད་ཁུག་ན་ད་གང་ལྟར། གཉིད་ལམ་ཡག་ག་ཅིག་མ་བཏང་བ་བྱས་ནས་ད་མཐོང་ཆུང་ཞེ་དྲག་བཤད་འདུག་ཙང་ལ་དཔེ་སྐྱོ་ལྷང་ལྷང་ངང་ནས་མི་ཚེ་སྐྱེལ་ཤག་རེད། དེ་ནས་དཔེ་རྒྱལ་མ་རེད། ཁོ་ནས་རྒྱལ་འགྲོ་གི་འདུག་ག་མགོ་ཟིང་ཟིང་ཆགས་འགྲོ་གི་རེད། གདོང་དེ་ཚོ་དཔེ་བཤམས་སྟངས་ར་བ་དེ་ཚོ་ཡག་པོ་མེད་པ་ཆགས་འགྲོ་གི་རེད། དེ་ནས་དངོས་གནས་དྲང་གནས་ག་རེ་ཟེར་ན་སེམས་ལ་དཀའ་ངལ་སྡུག་བསྔལ་ཞེ་དྲག་ཡོད་རེད། ད་ཁོ་ད་ཕར་ལབ་ས་མེད་པ་བྱས། ད་ཁོ་ཚོ་ང་མཐོང་ཆུང་བྱེད་ཀྱི་འདུག་ད་དངོས་གནས།